This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་26དང་། ཕྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་7རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་བ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་གིས་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་བ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཅེས་པའི་ཁྲིམས་གཞི་གསར་པ་དེ་ཕྱི་ལོ་2024ལོའི་གསར་ཚེས་ནས་ལག་ལེན་བསྟར་འགོ་བཙུགས་པ་དེ་ནི། རྒྱ་ནག་རྒྱལ་ཡོངས་སྤྱི་དང་ལྷག་དོན་དུ་གྲངས་ཉུང་མི་རིགས་གནས་སྡོད་བྱ་སའི་ས་ཁུལ་ཁག་ལ་གནས་ཚུལ་སྡུག་ཅག་ཡིན་སྐོར། བོད་གནས་བསྐྱར་ཞིབ་ཁང་གིས་གནས་ཚུལ་སྤེལ་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ཚེ་རིང་བཟང་པོ་ལགས་ཀྱིས་འདས་པའི་ལོ་18རིང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་མེ་ཏོག་མཆོད་པ་ཕུལ་བ་དེས་ཁོང་ལ་དགའ་ཚོར་ཚད་མེད་འབྱུང་བཞིན་ཡོད་ལུགས་གསུངས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་ཨ་མི་རི་ཀའི་གྲོང་ཁྱེར་སི་ཨེ་ཊལ་ནང་གར་སོང་ཆ་མེད་དུ་གྱུར་ནས། ཉེ་དུས་ཁོང་གི་ཕུང་པོ་རྙེད་སོན་བྱུང་བ། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཀྱིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་བྱམས་བརྩེའི་བསྟི་གནས་ཁང་དུ་ཕྱག་ལས་གནང་བའི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བསླབ་གཞིར་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་སོགས་ཀྱི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་ཐེངས་འདིའི་ན་གཞོན་དང་ཤེས་ཡོན་ཞེས་པའི་ལེ་ཚན་བཅས། ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་ལྷུན་གྲུབ་ཚེ་རིང་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་རྒྱལ་གཅེས་སློབ་གསོ་ཞེས་པའི་ཁྲིམས་ཡིག་གསར་པ་དེ་ཕྱི་ལོ་2024གསར་བཞད་ནས་ལག་བསྟར་འགོ་འཛུགས་བྱེད་རྒྱུ་ཡིན་པ་དེ་ནི། རྒྱ་ནག་ཁྱོན་ཡོངས་དང་། ལྷག་པར་དུ་གྲངས་ཉུང་མི་རིགས་རྣམས་གནས་སྡོད་བྱེད་སའི་ས་ཁུལ་ཁག་ལ་གནས་ཚུལ་སྡུག་པོ་ཞིག་ཡིན་པའི་སྐོར། Tibetan Review ཞེས་བོད་གནས་བསྐྱར་ཞིབ་ཀྱི་དུས་དེབ་དེའི་ནང་གནས་ཚུལ་བཀོད་ཡོད་པ་རེད་འདུག་དེ་ཡང་རྒྱ་ནག་གི་རྒྱལ་གཅེས་སློབ་གསོ་ཞེས་པའི་ཧ་ཅང་གི་ཁྱབ་ཆེ་བའི་ཁྲིམས་ཡིག་དེའི་དམིགས་ཡུལ་ནི། རྒྱ་ནག་ནང་གི་ཁྱིམ་ཚང་ཁག་དང་སློབ་གྲྭ་ཁག་དང་། ཚོང་གཉེར་ལས་ཁང་ཁག་རྒྱལ་སྤྱིའི་སློབ་གཉེར་ཁང་ཁག་དང་། ལྷག་པར་དུ་ཆོས་ཕྱོགས་ཀྱི་བསྟི་གནས་ཁག་གང་དང་། གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ནང་རྒྱ་ནག་དམར་ཤོག་ཚོགས་པར་ལ་ཞེན་བྱེད་དགོས་པ་བཟོ་རྒྱུའི་ཆེད་ཡིན་པ་རེད་འདུག་དེ་བཞིན་གོང་ཞུས་ཀྱི་ཁྲིམས་ཡིག་གསར་པ་དེ་ནུབ་ཕྱོགས་པའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་ཁས་ལེན་བྱེད་མཁན་ཚོར་དྲག་གནོན་བྱེད་རྒྱུའི་ཆེད་དམིགས་ཡོད་པ་དང་། ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ཆོས་དང་ཤེས་ཡོན་གྱི་སློབ་གསོ་སོགས་པ་རྒྱ་སྒྱུར་བྱེད་རྒྱུའི་སྲིད་བྱུས་དེར་ཤུགས་རྐྱེན་འཕར་མ་སྤྲོད་ཐབས་ཤིག་ཡིན་པ་རེད་འདུག་ཡང་རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་སློབ་གྲྭ་ཁག་གི་ནང་སློབ་གཞིའི་ནང་བཅུག་དགོས་པ་དང་། དེ་བཞིན་ཚོང་གཉེར་ལས་ཁང་ཁག་ཙམ་མ་ཟད། སྒེར་གྱི་ནང་ཁྱིམ་ཁག་གི་ནང་ཡང་རྒྱ་ནག་གི་དམར་ཤོག་ཚོགས་པར་ལ་ཞེན་གྱི་སློབ་གསོ་སྤྲོད་དགོས་པའི་སྐོར་ཁྲིམས་ཡིག་དེའི་ནང་བཀོད་ཡོད་པ་རེད་འདུག་དེ་མ་ཚད་ཆོས་ལུགས་ཀྱི་བསྟི་གནས་ཁག་ནང་རྒྱལ་གཅེས་སློབ་གསོའི་ཁྲིམས་ཡིག་དེའི་ཐོག་སྦྱོང་བརྡར་སྤྲོད་ནས། ཆོས་དཔོན་རྣམ་པ་དང་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་རྒྱ་ནག་གི་སྤྱི་ཚོགས་དེ་སྤྱི་ཚོགས་རིང་ལུགས་ཤིག་བཟོ་ཐབས་བྱེད་དགོས་པ་སོགས་ཀྱི་སྐོར་བཀོད་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་ཚེ་རིང་བཟང་པོ་ལགས་ཀྱིས་འདས་པའི་ལོ་18རིང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་མེ་ཏོག་གི་མཆོད་པ་ཕུལ་བ་དེ། ཁོང་གི་ཐུགས་ལ་དགའ་བ་ཚད་མེད་འབྱུང་བཞིན་ཡོད་སྐོར་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་ས་གནས་ལ་ཆེད་བཅར་ཞུས་པའི་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གཤམ་ལ་གསན་རོགས་གནང་། བོད་རིགས་ཚེ་རིང་བཟང་པོ་ལགས་ནས་འདས་པའི་ལོ་ངོ་18རིང་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ་མེ་ཏོག་གི་མཆོད་པ་ཕུལ་བ་དེ་ད་ཆ་ཁོང་གི་ཐུགས་ལ་ དགའ་བོ་ཚད་མེད་བྱུང་ཞེས་པ་གསུངས་གནང་བྱུང་། དེ་ཡང་རྒྱ་གར་བྱང་ཕྱོགས་མ་ན་ལི་ནང་བཅའ་བཞུགས་གནང་ཞིང་ཕྱིས་སུ་བཞུགས་སྒར་རྡ་རམ་ས་ལར་གནས་སྤོས་གནང་བ། བོད་མི་བགྲེས་སོང་རང་ལོ་73ལ་སོན་པ་ཚེ་རིང་བཟང་པོ་ལགས་ནས་མ་སྐུལ་དང་བླངས་ཀྱིས་རང་གི་ཚོགས་བསགས་སྒྲིབ་སྦྱང་ཆེད། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་དུ། ཕྱི་ལོ་2005ལོ་ནས་བཟུང་མེ་ཏོག་གི་མཆོད་པ་འབུལ་རྒྱུ་དབུ་འཛུགས་གནང་ཡོད་པ་རེད་འདུག་དེའི་སྐོར་ཚེ་རིང་བཟང་པོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ང་སྤྱིར་བཏང་གཅིག་གི་རྡོ་རྗེ་གདན་ལ་ཡ་ད་2005ནས་དབུ་བཙུགས་ནས་ད་དེ་སྔོན་ལ་འདུག་སེ་མཆོད་པ་ཕུལ་མཁན་ཏོག་ཙམ་ཏོག་ཙམ་འདུག་ང་རང་ཚོ་ཤོག་བུའི་གི་སྟེང་ལ་ཕུལ་མཁན་འདུག་ང་རང་གི་ཤོག་བུའི་སྟེང་ནང་ལ་དེ་ཡག་པོ་འདུག་དེ་དངོས་གནས་ཚོགས་བསགས་ཡ་ལས་ཀ་ཅིག་རེད། ཡོན་ཆབ་ཟིན་རེད། གལ་ཆེན་པོ་རེད་བསམ་ནས་ང་རང་གི་འདུག་སེ་ཏོག་ཙམ་ཞིག་ཕུལ་ཡག་འགོ་བཙུགས་པ་ཡིན་ལ། ཁོང་གིས་མེ་ཏོག་གི་མཆོད་པ་འབུལ་ཡས་འགོ་བཙུགས་པའི་རྗེས་སུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་ཚོས་ཁོང་གིས་ཕུལ་བའི་མེ་ཏོག་གི་མཆོད་པ་དེ་ཡིད་དབང་འཕྲོག་སྟེ། མཆོད་པ་འབུལ་སའི་རྟེན་གྱིས་མཚོན་པའི་དངུལ་གྱི་ཞལ་འདེབས་གནང་མཁན་ཇེ་མང་དུ་ཕྱིན་ཏེ་མཆོད་པ་རྒྱ་སྐྱེད་ཀྱིས་བསྟུད་མར་ཕུལ་ཞིང་ཕུལ་མ་ཐུབ་པ་དང་སྐོར་ར་མ་ཐེབས་པའི་དཀའ་ངལ་འཕྲད་བཞིན་པའི་འགྲེལ་བརྗོད་གནང་བྱུང་། འདུག་སེ་2005ནས་མཆོད་པ་ཕུལ་བྱས་རོགས་པ་བྱེད་མཁན་ཡར་རྒྱས་དཔེ་ཡག་པོ་འགྲོ་སོང་། ད་ཁྱོན་ནས་སོ་སོས་ཀྱི་སྐོར་ར་མ་འཁོར་བའི་དཀའ་ལས་རེད། ཕུལ་མ་ཐུབ་དཀའ་ལས་རེད་མ་གཏོགས་ཅིག་གི་དེ་རིང་བཞེངས་སང་ཉིན་བཞེངས་རོགས་གནངས་ཉིན་བཞེངས་རོགས་དེ་ནི་སྐོར་ར་འཁོར་གི་མི་འདུག་ཏིང་ཁྲི་གཅིག་ཚུད་དུ་ཡོད་དུས་ཙང་ནས་ཀྱི་འཁྲུ་ཡག་དང་གཙང་མ་བཟོ་ཡག་དང་གནམ་གཤིས་དང་བྱས་ནས་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཡིན་ནའི་དཀའ་ལས་ཚ་ནག་འདྲ་པོ་ཅིག་སོ་སོའི་རླུང་འཚུབ་འཚུབ་འདྲ་པོ་དེ་སེམས་པའི་ནང་ལ་རྩ་བ་ཉིད་ནས་ཡོང་། སྤྱིར་བཏང་ཚེ་རིང་བཟང་པོ་ལགས་ཀྱིས་མེ་ཏོག་གི་མཆོད་པ་ཕུལ་བའི་ཉིན་གསུམ་གྱི་རྗེས་སུ། མཆོད་པ་བཤམས་ཏེ་སླར་ཡང་མཆོད་པ་གསར་པ་ཕུལ་གནང་གི་ཡོད་ཀྱང་། སྐབས་འགའ་རེར་སྦྱིན་བདག་གི་དུས་ཚོད་སོགས་དང་བསྟུན་ནས་ཉིན་གཅིག་གཉིས་ཀྱི་རྗེས་སུ་བཤམས་དགོས་པ་ཡང་ཡོང་གི་ཡོད་པ་རེད་འདུག་མེ་ཏོག་གི་མཆོད་པ་རྒྱས་པ་ཞིག་ལ་70000ཡས་མས་ཤིག་དང་། བསྡུས་པ་ཞིག་ལ་1000ཡས་མས་ཤིག་གནས་ཀྱི་ཡོད་པ་རེད་འདུག་གསར་པ་ཞིག་75,000 70བར་དུ་འགྲོ་གི་འདུག་ད་ཆུང་ཤོས་ལ་ཆ་བཞག་པ་ན་མེ་ཏོག་ཅིག་མ་ཕུལ་བྱས་ང་རང་ཚོ་ཁང་པ་ལ་ཡོན་ཆབ་ཕུལ་བ་ནང་བཞིན་གྱི་ཨ་ནི་ཁ་ཆེ་ཤ་སྐམ་བླུགས་བྱས་ནས་ཨ་ནི་འདུག་བྱུང་བ་ཡིན་ན་ལས་ཀ་བྱེད་མཁན་མི་བཞི་དེ་གི་ཨ་ནི་ཉི་མ་གཅིག་གི་གླ་ཆ་སྒོར་མོ་600དང་550སྤྲད་ན་ཉི་མ་གཅིག་འཁྲུ་ཡག་བྱས། ཉི་མ་གཅིག་གི་ཕུལ་ཡག་བྱས། ཉི་མ་གཅིག་གི་ཡང་གཙང་མ་བཟོ་ཡག་ཉི་མ་གསུམ་མི་བཞི་གི་བྱས་ན་ཨ་ནི་འདི་ལ་ཡ་མཐོ་ཤོས་ལ་སྒོར་མོ་1000ལྷག་འགྲོ་གི་མི་འདུག་ལ། ཁོང་གིས་མུ་མཐུད་གསུང་ཡ་ལ་ཁོང་ལོ་ལྟར་ཕྱི་ཟླ་11ནས་དབུ་འཛུགས་ཀྱིས་དགུན་ཁ་ཟླ་བ་གསུམ་ཙམ་གྱི་རིང་རྡོ་རྗེ་གདན་དུ་མེ་ཏོག་གི་མཆོད་པ་ཕུལ་ཡ་དེ་ནི་བོད་པའི་ཆོས་བརྒྱུད་རིས་མེད་ཀྱི་བླ་མ་དང་། དེ་བཞིན་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་ཚོས་ཞལ་འདེབས་གནང་བ་དེ་དག་སོ་སོའི་གང་ནུས་ཅི་ལྕོགས་ཀྱིས་ད་བར་མཆོད་པ་ཕུལ་བ་དེས་སོ་སོའི་ལུས་སེམས་གཉིས་བདེ་ཞིང་སྐྱིད་པ་དང་སེམས་ལ་དགའ་བ་ཤུགས་ཆེ་བྱུང་ཞེས་པ་གསུངས་གནང་བྱུང་། དེ་ཡིན་ན་བྱེད་ཚུགས་པ་ཡིན་ན་སྤྱི་བཏང་གི་ལོ་གཉིས་གསུམ་བྱས་རྗེས་ལ་གཟུགས་པོའི་དཔེ་བདེ་པོ། ཨ་ནི་སེམས་ཡང་སྐྱིད་པོ། དགོང་དག་སོ་སོ་ཉལ་བསྡད་པ་ལ་སྙིང་ཡང་སྐྱིད་པོ། དཔེ་མ་སྲིད་ཀྱི་སེམས་ནང་སྤྲོ་བ་དང་དགའ་ཚོར་དང་ཞེ་པོ་བྱུང་དེ། ཁོང་གིས་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་མེ་ཏོག་གི་མཆོད་པ་འབུལ་རྒྱུར་མཆོད་རྟེན་འཛིན་སྐྱོང་ལྷན་ཁང་ནས་ཆོག་མཆན་ཡི་གེ་ཞུ་དགོས་པ་དང་ཁོང་རྣམ་པས་ཀྱང་རྒྱབ་སྐྱོར་གང་ལེགས་གནང་སྟེ། དཀའ་ངལ་འཕྲད་ཀྱི་མེད་ན་ཡང་ཁོང་གིས་མཆོད་པ་འབུལ་བཤམས་དང་ཏིང་1000ལྷག་འཁྲུད་དགོས་པ་སོགས་ཀྱི་ལས་དོན་གང་ཅིར་ལྕོགས་ཀྱི་མེད་དུས། ཁོང་ནས་རྒྱ་གར་ལས་མི་གསུམ་བཞི་ཅིག་གླས་ཏེ་གླ་ཆ་སྤྲད་ཀྱི་ཡོད་པའི་ཁོངས་ནས། རྒྱ་གར་ལས་མི་པ་ཝན་ཀུ་མར་གྱིས་བརྗོད་དོན་ལ། मैं दिल में ये रख कर काम करता हूँ कि एक धर्म कर रहा हूँ, धर्म है। ང་རང་ལོ་14ཡིན་པའི་སྐབས་ལ་པཱ་ཚེ་རིང་བཟང་པོ་ལགས་དང་མཉམ་དུ་མེ་ཏོག་གི་མཆོད་པ་འབུལ་ཡས་འགོ་བཙུགས་ནས་ད་ཆ་ལོ་ངོ་15ཙམ་འགྲོ་བཞིན་འདུག་ངས་མེ་ཏོག་གི་མཆོད་པ་འབུལ་བའི་སྐབས་སུ་ཀུན་སློང་གཙོ་བོ་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པ་ཡོང་རྒྱུའི་སྨོན་ལམ་བརྒྱབ་སྟེ་ཆོས་བྱེད་ཀྱི་ཡོད་བསམ་པ་དྲན་གྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། དེ་མིན་པཱ་ཚེ་རིང་བཟང་པོ་ལགས་ཀྱིས་གསུང་ཡས་ལ་ཁོང་ནས་ད་བར་ལོ་ངོ་18ཀྱི་རིང་མེ་ཏོག་གི་མཆོད་པ་ཕུལ་ཏེ་རང་གཞན་གཉིས་ཀ་ཚོགས་བསགས་སྒྲིབ་སྦྱང་ཆེད་ཕན་ཐོགས་ཤུགས་ཆེ་ཞིག་བྱུང་ཡོད་ཀྱང་ད་ཆ་ཁོང་དགུང་ལོ་བགྲེས་པའི་རྐྱེན་གྱིས་ལས་དོན་མཇུག་སྐྱོང་བྱེད་མཁན་ན་གཞོན་དེ་འདྲ་བྱུང་བ་ཡིན་ན་རང་གཞན་གཉིས་ཀ་ཕན་ཐོགས་ཡོང་རྒྱུའི་དགེ་མཚན་ཡོད་པར་བརྟེན། ཁོང་ནས་ཁོང་ལ་ཡོད་པའི་མེ་ཏོག་གི་མཆོད་པ་འབུལ་རྒྱུའི་དངོས་ཆས་རྣམས་རྩིས་སྤྲོད་ཀྱི་ལས་དོན་ཁག་གི་ཐོག་རྒྱུས་མངའ་ལམ་སྟོན་བྱེད་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱ་ནག་གི་ཡུན་ནན་ཞིང་ཆེན་ནང་གི་ལི་ཅང་ས་གནས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ཀྲའོ་ཀྲོང་རེན་ཡིས་ལྐོག་ཟ་རུལ་སུངས་ཚབས་ཆེ་བྱས་པའི་ཉེས་མིང་འོག་ཁོ་པ་རྒྱ་ནག་དམར་ཤོག་ཚོགས་པ་ནས་ཕྱིར་འབུད་བཏང་བ་དང་ཁོ་པའི་གོ་གནས་ཁག་ནས་གནས་དབྱུང་ཀྱང་བཏང་ཡོད་པའི་གནས་ཚུལ་འདུག་དེ་ཡང་འདི་ཟླའི་ཚེས་4ཉིན་རྒྱ་ནག་ནང་དར་ཁྱབ་ཆེ་བའི་ཝི་ཅེཊ་ཞེས་པའི་སྐད་འཕྲིན་དྲ་རྒྱའི་ཐོག་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་སྒྲིག་ཁྲིམས་རྟོག་ཞིབ་ཚོགས་ཆུང་གིས་ཡུན་ནན་ཞིང་ཆེན་ནང་གི་ལི་ཅང་ས་གནས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་ ཀྲའོ་ཀྲོང་ཝེན་གྱི་གནད་དོན་ཐོག་བསྐྱར་ཞིབ་དང་དཔྱད་ཞིབ་བྱས་པའི་མཐའ་མར། ཁོ་པས་ལྐོག་ཟ་རུལ་སུངས་ཀྱི་ལས་དོན་ངན་པ་ཚབས་ཆེ་མང་པོ་བསགས་པའི་ཁོངས་སུ། ཁོ་པས་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ། ཆད་གཅོད་ཀྱི་ལས་ནང་ཞུགས་པ་དང་། ཁྲིམས་འགལ་སྒོ་ནས་ཁེ་བཟང་བཟོ་རྒྱུའི་བྱེད་སྒོ་སྤེལ་བ། དབང་ཆ་དང་དངུལ་བརྗེ་ལེན་གྱི་ལས་དོན་སྤེལ་བ། རང་ཉིད་ཀྱི་དབང་ཆ་བེད་སྤྱོད་བཏང་སྟེ་ལས་གཞི་ཁག་གི་གན་རྒྱ་འཇོག་སྐབས་མི་གཞན་སར་ནས་ཁེ་བཟང་དོན་དུ་གཉེར་བ། ས་ཆ་བེད་སྤྱོད་བྱེད་ཆོག་པའི་ཆོག་མཆན་སྤྲད་པ། ལས་འཆར་ཁག་ལ་ཆོག་མཆན་སྤྲད་པ། ཚོང་ལས་གཉེར་ཆོག་པའི་ཆོག་མཆན་སྤྲད་པ། དེ་བཞིན་ཁྲིམས་འགལ་སྒོ་ནས་དངུལ་དང་རྒྱུ་དངོས་འབོར་ཆེན་ལེན་པ་སོགས་བྱས་པའི་ནག་ཉེས་བཙུགས་ནས་ཁོ་པ་རྒྱ་ནག་དམར་ཤོག་ཚོགས་པ་ནས་ཕྱིར་འབུད་བཏང་བ་མ་ཟད། གོ་གནས་ཁག་ནས་ཀྱང་གནས་དབྱུང་བཏང་འདུག། ཡང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇའི་ཤང་ཀར་མཆོག་གིས་རྒྱ་གར་གྱིས་རྒྱ་ནག་ལ་འབྲེལ་བ་བྱེད་སྐབས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་བྱས་པ་ལས། ནེ་རུའི་དབུ་ཁྲིད་སྐབས་ཀྱི་སེམས་ནང་གི་འདོད་པ་ལྟར་བྱས་པ་དེར་སྐྱོན་བརྗོད་གནང་ཡོད་པ་རེད་འདུག། དེ་ཡང་ཉེ་ཆར་རྒྱ་གར་གྱི་ANI་ཞེས་པའི་གསར་འགྱུར་ལས་ཁང་དེས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་མཆོག་ལ་གནས་འདྲི་ཞུས་པའི་ནང་། ངོས་རང་གིས་རྒྱ་ནག་དང་འབྲེལ་བ་བྱེད་སྐབས་དངོས་གཙོ་སྨྲ་བ་གཞི་རྩར་བཞག་ནས་བྱེད་ཀྱི་ཡོད། དངོས་གཙོ་སྨྲ་བའི་ཤུགས་རྐྱེན་དེ་རྒྱ་གར་གྱི་དབུ་ཁྲིད་སར་དར་པ་ཊེལ་ནས་བཟུང་སྲིད་བློན་ན་རེན་དྲ་མོ་དི་མཆོག་བར་བརྒྱུད་རིམ་བྱུང་བ་དེ་གཞི་བཟུང་ནས་སྲིད་བྱུས་ཤིག་འཛིན་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད་འདུག། དེ་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇའི་ཤང་ཀར་ཡིས་དེ་སྔོན་ལོ་ངོ་75་གོང་ནས་རྒྱ་གར་གྱིས་རྒྱ་ནག་ཐོག་གི་སྲིད་བྱུས་འཛིན་ཕྱོགས་དེར་སྲིད་བློན་ནེ་རུ་དང་སར་དར་པ་ཊེལ་རྣམ་གཉིས་བར་མཐུན་མིན་གྱི་གནས་ཚུལ་བྱུང་བའི་སྐོར་དང་། ནེ་རུ་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་རྒྱ་གར་གྱི་ཚབ་ཏུ་རྒྱ་ནག་ལ་ཞབས་སྟེགས་སྤྲོད་པ་དེ་ནི་ཡ་མཚན་ཆེ་དགོས་པ་ཞིག་ཡིན་པའི་སྐོར་བརྗོད་ཡོད་པ་རེད་འདུག། ཉེ་བའི་དུས་སྐབས་2020་ཟླ་བ་6་པའི་ནང་རྒྱ་གར་དང་རྒྱ་ནག་བར་ལ་དྭགས་ཀྱི་གལ་ཝན་ཞེས་པའི་ས་མཚམས་ཀྱི་ལུང་གཤོང་དེར་དྲག་པོའི་དཔུང་དམག་བར་འཁྲུག་འཛིང་བྱུང་བའི་རྗེས། ཕྱོགས་གཉིས་ཀྱི་འབྲེལ་བའི་གནས་བབ་ཇེ་སྡུག་ཏུ་སོང་ཡོད་ཅིང་། དེ་རྗེས་རྒྱལ་ཁབ་གཉིས་ཀྱི་དམག་སྤྱི་རིམ་པའི་བར་གྲོས་མོལ་ཐེངས་20་བྱས་པའི་མཐར། ས་མཚམས་ཀྱི་ས་གནས་གྲངས་ལྔའི་ནང་ཕན་ཚུན་འཁྲུག་འཛིང་མི་བྱེད་རྒྱུའི་མོས་མཐུན་བྱུང་ཡང་། ཁུལ་དེའི་འབྲེབ་སང་ཞེས་པ་དང་འབྲེབ་འཇོག་ཞེས་པའི་ས་ཁུལ་གཉིས་ནང་གི་གནས་སྟངས་དེ་དུས་ད་ལྟའང་འཕྲོ་ཅན་དུ་ལུས་ཡོད་པ་རེད་འདུག། བོད་རང་སྐྱོང་ལྗོངས་ཟེར་བའི་ཆོས་ལུགས་ལས་རིགས་ཀྱི་འཐུས་མིའི་བཞུགས་མོལ་ཚོགས་འདུ་ཞིག་འདི་ཟླའི་ཚེས་5་ཉིན་གྱི་སྔ་དྲོར་བོད་ཀྱི་རྒྱལ་ས་ལྷ་སའི་ནང་འཚོགས་སྐབས། བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་རྒྱུའི་སྐུལ་འདེད་གཏོང་དགོས་པའི་ནན་བཤད་བྱས་འདུག། དེ་ཡང་བོད་ལྗོངས་ཉིན་རེའི་ཚགས་པར་ཟེར་བའི་རྒྱ་ནག་གཞུང་འབྲེལ་གྱི་ཚགས་པར་གྱིས་གནས་ཚུལ་སྤེལ་དོན་ལྟར་ན། བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་རིགས་ཀྱི་འཐུས་མིའི་བཞུགས་མོལ་ཚོགས་འདུ་དེ་ནི་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་གཙོ་སྐྱོང་བྱས་པ་དང་། དེའི་ནང་ལིའུ་ཅང་དང་ཝང་ཧའེ་ཀྲའོ། རིན་ཝེ་དང་ཟླ་བ་ཚེ་རིང་བཅས་ཀྱང་ཚོགས་འདུར་སླེབས་འདུག་ལ། ཀརྨ་ཚེ་བརྟན་གྱིས་བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་རིགས་ཀྱི་འཐུས་མིའི་སློབ་གསོ་གསོ་སྦྱོང་ལས་དོན་སྤེལ་ཚུལ་བཤད་འདུག། ཡང་ཚོགས་འདུ་དེའི་ཐོག་སངས་རྒྱས་ལེགས་གྲུབ་དང་བསོད་ནམས་ཆོས་སྒྲོན། མཐུ་སྟོབས་སེང་གེ་དང་དགྲ་འདུལ། དངོས་གྲུབ་རྡོ་རྗེ་བཅས་ཀྱིས་རང་ངོས་ཀྱི་དོན་དངོས་དང་ཟུང་འབྲེལ་དམ་ཟབ་བྱས་ཏེ། འདུ་ཤེས་གསུམ་གྱི་སློབ་གསོ་སྤེལ་ཚུལ་དང་། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སློབ་སྦྱོང་། དགོན་སྡེ་དོ་དམ་ལ་ཤུགས་སྣོན་དང་གསར་གཏོད་བཅས་ལས་ཐོབ་པའི་མྱོང་ཚོར་ཁག་ལྷུག་པོར་གླེང་ནས། བོད་རང་སྐྱོང་ལྗོངས་ཀྱི་ཆོས་ལུགས་ལས་རིགས་ཀྱི་འཐུས་མི་ཚོས་སྙིང་དབུས་ནས་རྒྱ་ནག་དམར་ཤོག་ཚོགས་པའི་བཀའ་ལ་ཉན་པ་དང་། བཀའ་དྲིན་ཚོར་བ། རྗེས་སུ་འབྲངས་པ་བཅས་བྱེད་པ་དང་། མོས་སེམས་ལྔ་ཟེར་བ་རྒྱུན་ཆད་མེད་པར་ཟབ་ཏུ་གཏོང་གི་ཡོད་ཚུལ་བཤད་འདུག། ཡང་སྐབས་དེར་ཝང་ཅུན་ཀྲེང་གིས་ལོ་གཅིག་རིང་འབྲེལ་ཡོད་སྡེ་ཚན་ཁག་གིས་བོད་རང་སྐྱོང་ལྗོངས་ལ་ལས་དོན་བཀོད་སྒྲིག་བྱས་པ་ཁག་དོན་འཁྱོལ་ནན་ཏན་བྱས་ནས། རྒྱལ་ཁབ་ཀྱི་འདུ་ཤེས་དང་། སྤྱི་དམངས་ཀྱི་འདུ་ཤེས། ཁྲིམས་སྐྱོང་གི་འདུ་ཤེས་བཅས་ཀྱི་སློབ་གསོ་གཏིང་ཟབ་སྤེལ་དགོས་པ་དང་། དགོན་སྡེ་དོ་དམ་ལ་ཤུགས་སྣོན་རྒྱག་དགོས་པ། གསར་གཏོད་བྱས་ཏེ་གྲྭ་བཙུན་ཚོ་བཟང་པོ་བཞིའི་གྲྭ་བཙུན་བརྩོན་ལེན་བྱེད་པར་སློབ་གསོ་བྱེད་དགོས་པ། ཆོས་ལུགས་ལས་རིགས་ཀྱི་འཐུས་མིས་ཏང་དང་སྲིད་གཞུང་དང་བློ་སེམས་གཅིག་མཐུན་དང་བློ་ཁ་གཅིག་མཐུན། བསམ་སྦྱོར་གཅིག་མཐུན་བཅས་བྱས་ཏེ། བོད་བརྒྱུད་ནང་བསྟན་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་དང་འཚམ་མཐུན་ཡོང་བ་དང་། བོད་ཡུན་རིང་བདེ་འཁོད་དང་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་སྐུལ་འདེད་གཏོང་བར་ལེགས་སྐྱེས་ཕུལ་དགོས་ཚུལ་སོགས་ཀྱང་བཤད་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ལོ་ལྟར་བཞིན་བོད་རང་སྐྱོང་ལྗོངས་ནང་ལོ་རེའི་ལས་དོན་ལག་བསྟར་ཟེར་བའི་ཚོགས་འདུ་འཚོགས་བཞིན་ཡོད་པ་ལྟར། བརྟན་ལྷིང་ལ་གཙོ་འདོན་དང་ཁ་བྲལ་ལ་ངོ་རྒོལ་བྱས་ཏེ། འགོ་ཁྲིད་ཞི་ཅིན་ཕིང་གི་རྗེས་སུ་ཞུགས་དགོས་པ་བཤད་ཀྱི་ཡོད་པ་རེད་ལ། ཕྱི་ལོ་2023་ལོར་ལྷ་ས་དང་གཞིས་རྩེ་སོགས་སུ་བོད་མི་ཚོར་ལས་ཞུགས་བྱེད་པར་ཏཱ་ལའི་བླ་མ་དང་ཁ་བྲལ་བ་ཚོ་དང་འབྲེལ་ཐག་གཅོད་དགོས་པའི་བརྡ་ཁྱབ་བཏང་འདུག། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ལོ་2023ལོའི་སྤྱི་ཟླ་7པའི་ནང་མགོ་ལོག་བ་ཡང་དགོན་པའི་དགེ་འདུན་པ་དང་ནག་ཆུ་གྲོང་ཁྱེར་ཤན་རྩ་རྫོང་གི་དགེ་འདུན་པ་ཁག་ལ་ཏཱ་ལའི་བླ་མ་ལ་ངོ་རྒོལ་དགོས་པའི་ས་རྟགས་སོགས་བརྒྱབ་བཅུག་འདུག་ཡང་ཉིན་ཤས་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་ཆབ་མདོ་ཁུལ་གྱི་སྨར་ཁམས་རྫོང་གི་ཁེ་འབུམ་ཀླུ་ར་དགོན་པའི་ནང་རྒྱ་གཞུང་གིས་དགེ་འདུན་པ་གསར་པ་རྩ་བ་ནས་བཅུག་མི་དགོས་པའི་བཙན་བཀའ་བཏང་ཡོད་པའི་གནས་ཚུལ་འདུག་ཡང་རྒྱ་ནག་དམར་པོའི་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་དམག་འཐབ་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། བོད་ལ་དབྱིན་ཡིག་ཐོག་ཊི་བེཊ་ཅེས་པ་འབོད་བཞིན་པའི་ཚབ་ལ་ཤིས་ཙང་ཞེས་འབོད་དགོས་པའི་བཙན་བཀའ་གཏོང་བཞིན་འདུག་དེ་ཡང་ཨ་མི་རི་ཀའི་The Wall Street Journal ཞེས་པའི་གསར་ཤོག་གིས་ཕྱི་ཚེས་6ཉིན་སྤེལ་བའི་གནས་ཚུལ་ནང་། རྒྱ་ནག་ནང་བོད་ཅེས་པའི་ཐ་སྙད་བེད་སྤྱོད་བྱེད་དུ་བཅུག་མེད་པ་དང་། རྒྱ་མི་དཔོན་རིགས་ཚོས་ཤིས་ཙང་ཞེས་པའི་ཐ་སྙད་དེ་བེད་སྤྱོད་ཇེ་མང་དུ་གཏོང་བཞིན་ཡོད་ཅིང་། རྒྱ་གཞུང་གིས་འགྱུར་བ་དེ་ལྟར་གཏོང་དགོས་དོན་ནི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གྲངས་ཉུང་མི་རིགས་སྤྱི་དང་ལྷག་པར་དུ་མཐའ་མཚམས་ཁུལ་གྱི་མི་རིགས་ཡོངས་རྫོགས་ལ་དམིགས་འབེན་བཙུགས་ནས། ཁོང་ཚོ་གྲངས་མང་རྒྱ་ཧན་མི་རིགས་དང་མཉམ་བསྲེས་དབྱེར་མེད་བཟོས་ནས། རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་ཡོད་པའི་རྒྱལ་ཡོངས་མི་རིགས་གཅིག་གི་ངོ་བོ་མཚོན་པ་ཞིག་བཟོ་རྒྱུ་དོན་གཉེར་བྱེད་བཞིན་པར་བརྟེན་ནས་ཡིན་འདུག་རྒྱ་གཞུང་གིས་གོང་ཞུས་ལས་དོན་དེ་དག་སྤེལ་བཞིན་པའི་ཁྲོད་འདིར། ད་ལོ་དགུང་གྲངས་89ར་ཕེབས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་གྲ་སྒྲིག་ཞུ་རྒྱུའི་ལས་དོན་ཁག་སྤེལ་ཤུགས་ཆེ་རུ་བཏང་ཡོད་ཅིང་། ཆོས་མེད་སྨྲ་བ་དང་ཆོས་དུག་ལ་བརྩི་མཁན་རྒྱ་ནག་དམར་པོའི་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཁ་བྲལ་རིང་ལུགས་པ་ཞིག་ཡིན་ལུགས་མཚན་སྨད་ཞུ་བཞིན་ཡོད་རུང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་ངོས་འཛིན་ཞུ་རྒྱུ་ཡིན་སྐོར་ཨུ་ཚུགས་རྒྱག་བཞིན་ཡོད་པ་རེད། འདས་པའི་ལོ་བཅུ་ཕྲག་མང་པོའི་རིང་རྒྱ་ནག་དམར་པོའི་གཞུང་འབྲེལ་དཔོན་རིགས་དང་ལས་བྱེད་པ། དེ་བཞིན་གཞུང་འབྲེལ་གསར་ལམ་ཁག་གིས་དབྱིན་ཡིག་ཐོག་བོད་ལ་ཊི་བེཊ་ཞེས་འབོད་ཀྱི་ཡོད་རུང་། ཉེ་དུས་རྒྱ་ནག་གི་ཕྱི་སྲིད་ལས་ཁང་དང་རྒྱ་ནག་ལ་ཞེན་ཁོག་ཆེ་བའི་དུས་དེབ་ཀྱིས་ཊི་བེཊ་ཞེས་པའི་ཐ་སྙད་ཀྱི་ཚབ་ལ་ཤིས་ཙང་ཞེས་འབོད་པ་ནས་བཟུང་། ཉེ་བའི་ཟླ་ཤས་ནང་ཐ་སྙད་དེ་བེད་སྤྱོད་ཇེ་མང་དུ་གཏོང་བཞིན་ཡོད་འདུག་པས། སྔ་ལོའི་སྤྱི་ཟླ་8པའི་ནང་རྒྱ་ནག་གི་མཁས་པའི་ཚོགས་ཆེན་ཞིག་འཚོགས་སྐབས་དང་། ཡང་སྤྱི་ཟླ་10པའི་ནང་ཀོང་པོ་ཉིང་ཁྲིའི་ནང་བོད་དང་ཧི་མ་ལ་ཡའི་གླེང་སྟེགས་ཅེས་པའི་རྒྱལ་སྤྱིའི་མཉམ་འབྲེལ་ཚོགས་འདུ་འཚོགས་སྐབས་ཊི་བེཊ་ཞེས་པ་བེད་སྤྱོད་མ་བྱས་པར་ཤིས་ཙང་ཞེས་བེད་སྤྱོད་བྱས་ཡོད་པ་དང་། ད་དུང་རྒྱ་གཞུང་གིས་ཤིས་ཙང་ཞེས་པའི་ཐ་སྙད་བེད་སྤྱོད་མ་བྱས་ཚེ་ཉེས་ཆད་རྒྱག་རྒྱུའི་སྔོན་བརྡ་སོགས་ཀྱང་བཏང་འདུག་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་ནས་ཤིས་ཙང་ཞེས་པ་བེད་སྤྱོད་བྱེད་དོན་ནི། བོད་ཐོག་རང་ཉིད་ནས་བཙན་དབང་བྱེད་བཞིན་པ་དེ་ཁྲིམས་མཐུན་བཟོ་ཐབས་ཀྱི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཐབས་ཤིག་ཡིན་པ་དང་། བོད་རྒྱ་གཉིས་ཀྱི་དཀའ་རྙོག་རྒྱུན་རིང་ནས་ཡོད་པས་ན། མིང་བརྗེ་པོ་བརྒྱབ་ནས་དཀའ་རྙོག་སེལ་རྒྱུ་མ་ཡིན་པར། ད་དུང་དེས་རྙོག་ཟིང་མང་བ་སློང་རྒྱུ་ཡིན་སྐོར་སོགས་གསུངས་ཡོད་པའི་གནས་ཚུལ་འདུག་ཡང་རྒྱ་ནག་གི་མཚོ་གྲུ་ཞིག་སི་རི་ལང་ཀའི་མཚོ་ཁར་བབས་ཚུགས་བྱས་མ་བཅུག་པ་དེ་ནི་རྒྱ་གར་ལ་རྒྱལ་ཁ་ཞིག་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ས་ཁམས་ཀྱི་ཆབ་སྲིད་ཐོག་གྱོང་གུན་ཞིག་ཡིན་པའི་སྐོར། ནེའུ་ཟིག་ཞེས་པ་དེས་བཏོན་པའི་གནས་ཚུལ་ནང་བཀོད་ཡོད་པ་རེད་འདུག་དེ་ཡང་ཉེ་ལམ་ཤྲི་ལང་ཀའི་གཞུང་གིས་རྒྱ་ནག་གི་ཞན་ཡང་ཧོང་གསུམ་པ་རྟགས་ཅན་གྱི་མཚོ་གྲུ་དེ་ལོ་ངོ་གཅིག་འཁོར་མར་ཡུལ་དེའི་ནང་བབས་ཚུགས་བྱེད་རྒྱུའི་ཆོག་མཆན་མ་གནང་བ་དེ་ནི། ཉེ་སྔོན་2023ལོའི་ཕྱི་ཟླ་7པའི་ནང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཤྲི་ལང་ཀའི་སྲིད་འཛིན་ར་ནིལ་ཝི་ཀྲ་མ་སིང་གེ་མཆོག་དང་མཇལ་འཕྲད་གནང་སྐབས། རྒྱ་ནག་གི་མཚོ་གྲུ་ཡུལ་དེའི་ནང་བབས་ཚུགས་བྱེད་བཅུག་པ་ཡིན་ན། རྒྱ་གར་གྱི་སྲུང་སྐྱོབ་ཐོག་བློ་འཚབ་ཡོད་པའི་སྐོར་ནན་བརྗོད་གནང་བའི་རྗེས་བྱུང་བ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཞིབ་འཇུག་གནང་མཁན་རྣམས་ཀྱིས་གོང་ཞུས་རྒྱ་ནག་གི་མཚོ་གྲུ་དེས་རྒྱ་ནག་གི་དྲག་པོའི་དཔུང་དམག་གི་ཆེད་སོ་ཉུལ་གྱི་ལས་དོན་སྤེལ་གྱི་ཡོད་པའི་སྐོར་དང་། དེའི་ནང་རྒྱ་ནག་གི་རང་བྱུང་གཏེར་དངོས་ལྷན་ཁང་ནང་གི་སྡེ་ཁག་འདྲ་མིན་གྱི་མི་སྣ་80ཕར་ཐེག་ཐུབ་ཀྱི་ཡོད་པའི་སྐོར་བརྗོད་ཡོད་པ་རེད་འདུག་དེ་སྔོན་རྒྱ་ནག་གི་ཉམས་ཞིབ་ཀྱི་མཚོ་གྲུ་ཁག་གིས་རྒྱ་གར་གྱི་རྒྱ་མཚོའི་ནང་ཉམས་ཞིབ་ཀྱི་ལས་དོན་མང་དག་ཅིག་བྱས་ཡོད་ཅིང་། དེ་ཡང་གཙོ་བོ་རྒྱ་གར་གྱི་ལྷོ་ཕྱོགས་ཨན་ཌ་མན་ནི་ཀོ་བར་ཞེས་པའི་མཚོ་གླིང་གི་མཚོ་གཏིང་ནང་ཚད་འཇལ་གྱི་ལས་དོན་སྤེལ་ཡོད་པ་རེད་འདུག་མཚོ་གཏིང་གི་ཚད་གཞི་འཇལ་རྒྱུ་དེས་གཏེར་དངོས་འཚོལ་སྒྲུབ་ཆེད་ཕན་ཐོགས་ཡོད་པ་མ་ཟད། རྒྱ་ནག་གི་མཚོ་དམག་གི་མཚོ་འོག་གི་དམག་གྲུ་ཁག་སླ་པོར་བསྐྱོད་ཐུབ་རྒྱུའི་ཐོག་མཐུན་རྐྱེན་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ཉེ་བའི་ལོ་ཤས་ནང་རྒྱ་ནག་གི་སོ་ཉུལ་གྱི་མཚོ་གྲུ་ཁག་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་ཡང་ལས་དོན་སྤེལ་བའི་གནས་ཚུལ་བྱུང་ཡོད་པ་རེད་འདུག་ཐེངས་འདིའི་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཀྱིས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ བྱམས་བརྩེའི་བསྟི་གནས་ཁང་དུ་ཕྱག་ལས་གནང་བའི་རིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་སིའི་ཤེས་ཡོན་གྱི་བསླབ་གཞིར་ལེགས་སྐྱེས་ཆེན་པོ་ཕུལ་ཡོད་ལ། ད་དུང་བོད་དང་ཚན་རིག་ལས་གཞིའི་ནང་སྐྱེ་དངོས་དང་དབང་རྩ་ཚན་རིག་དཔེ་དེབ་བོད་སྒྱུར་ཞུ་མཁན་རྐང་གྲས་ཤིག་ཡིན་པ་སོགས་ཁོང་གིས་སིའི་ཤེས་ཡོན་དང་བོད་དང་ཚན་རིག་གི་ལས་གཞིར་མཛད་རྗེས་ཆེན་པོ་བཞག་གནང་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཝ་ཤིང་ཊོན་གྱི་གྲོང་ཁྱེར་ནིའུ་ཕོར་ནང་ནས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་གར་སོང་མེད་པའི་གནས་ཚུལ་ཐོན་ཏེ་རྩད་འཚོལ་བྱས་པའི་རྗེས། ད་ཆ་ཁོང་གི་ཆོས་ཚོགས་ཉེ་འཁྲིས་ཀྱི་རྫིང་བུའི་ནང་ནས་ཕུང་པོ་ཞིག་རྙེད་སོན་བྱུང་བ་དེ་ནི་ས་གནས་ཉེན་རྟོག་པས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཡིན་པར་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་ས་གནས་བརྙན་འཕྲིན་ཐོག་ལ་རྒྱང་སྲིང་བྱས་ཡོད་པ་རེད། Now, on a missing monk out of North Idaho, the Pondera County Sheriff's Office says it has found a body matching the description of a monk who went missing near Newport in November. དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ནི་ཨ་རིའི་ཨི་མེ་རི་གཙུག་ལག་སློབ་གཉེར་ཁང་གི་བྱམས་བརྩེ་བསྟི་གནས་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཆེད་དུ་དམིགས་པའི་སློབ་གྲྭ་ཁག་ནང་སིའི་ཤེས་ཡོན་སློབ་ཁྲིད་གནང་རྒྱུའི་སློབ་དེབ་བཟོས་གནང་བ་བཅས་ཧ་ཅང་གི་ལེགས་སྐྱེས་ཆེན་པོ་ཕུལ་ཡོད་པའི་ཁར། ཨེ་མི་རི་ཡི་བོད་དང་ཚན་རིག་ལས་གཞིའི་ཐོག་ནས་སྐྱེ་དངོས་དང་དབང་རྩ་རིག་པའི་དཔེ་དེབ་མི་ཉུང་བ་ཞིག་བོད་བསྒྱུར་ཞུ་མཁན་རྐང་གྲས་ཤིག་ཡིན་པའི་སྐོར་ལ་ཨེ་མི་རིའི་སིའི་ཤེས་ཡོན་ཟབ་ཁྲིད་པ་དང་ཨེ་མི་རི་དང་བོད་ཀྱི་ཚན་རིག་གི་ལོ་ཙཱ་བ་བརྩོན་འགྲུས་བསམ་འཕེལ་ལགས་ཀྱིས་གསུངས་བྱུང་། དགེ་བཤེས་དགྲ་འདུལ་ལགས་ང་ཚོའི་ཨེ་མི་རི་གཙུག་ལག་སློབ་གཉེར་ཁང་ལ་2010ནས་བྱས་ནས་2023བར་དུ་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བསྟི་གནས་ཁང་ཟེར་ལབ་ནས། མིང་བསྡུས་པ་ཡིན་ན་ཨ་ནི་ཨེ་མོ་རི་བྱམས་བརྩེའི་བསྟི་གནས་ཁང་། འོ་དེའི་ནང་ལོགས་ལ་ཨ་ནི་འདུག་ཕྱག་ལས་གནང་བ་རེད། ཨ་ནི་སྤྱིར་བཏང་བསྟི་གནས་ཁང་ལ་ལས་གཞི་གཙོ་བོ་ཁ་ཤས་ཤིག་ཡོད་པའི་ནང་ལོགས་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དེའི་ནང་ལོགས་ལ་འདུག་ལོ་ཙཱ་བ་འདས་པའི་མིང་ནས་སྐུ་འགན་བཞེས་ནས་འདུག་ཕྱག་ལས་གནང་ཡོད་རེད། ཨ་ནི་དགེ་བཤེས་ལགས་དེ་ལ་ཕྱག་ལས་གནང་པའི་རིང་དེ་ལ་ཧ་ལས་ཡག་གི་མཛད་རྗེས་ཆེན་པོ་འདུག་བྱུང་ཡོད་རེད། ང་ཚོ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དེ་འགོ་བཙུགས་ནས་ལོ་གཉིས་གསུམ་བཞི་ཅིག་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་དགེ་བཤེས་ལགས་ཕྱག་ལས་གནང་པའི་རིང་དེ་ལ་ང་ཚོ་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ལོ་དྲུག་གི་བསླབ་གཞི་བྱས་པ་དེའི་ནང་ལོགས་ལ་སྐྱེ་དངོས་དང་ཨ་ནི་དབང་རྩ་ཚན་རིག་གི་ཀློག་དེབ་ཕལ་ཆེར་90ཅིག་བོད་བསྒྱུར་དུ་གནང་ཡོད་རེད། དེ་ཡིན་པ་སོང་ཙང་ཧ་ལས་ཀྱི་ད་མཛད་རྗེས་ཆེན་པོ་རེད། ཨ་ནི་ད་ལྟ་སློབ་དེབ་དེ་ཚོ་བསྒྱུར་གྱིན་བསྒྱུར་གྱིན་ལ་ང་ཚོ་ཐ་སྙད་གསར་པ་བཟོ་དགོས་ཡ་མང་པོ་བྱུང་གི་ཡོད་རེད། ཚན་པ་སོ་སོའི་ནང་ལོགས་ལ་ཨ་ནི་ཐ་སྙད་གསར་པ་གང་བཟོས་པ་དེ་ང་ཚོ་ད་ལྟ་ཨེ་མོ་རི་དང་བོད་ཀྱི་ཚན་རིག་གི་ལོ་ཙཱ་བ་ཚོས་ཐ་སྙད་བཟོས་ནས་ཅིག་བེད་སྤྱོད་བྱས་བཞག་པ་དེ་འདྲ་མ་ཡིན་པ། ཨ་ནི་ལོ་འཆར་ཅན་ང་ཚོའི་ཚན་རིག་གི་གཏན་འབེབས་ཀྱི་ཚོགས་འདུ་ཆེན་པོ་ཞིག་ཚུགས་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་དགེ་བཤེས་ལགས་མཉམ་ཞུགས་གནང་ནས་ཨ་ནི་ཐ་སྙད་གཏན་འབེབས་བྱས་ནས་ད་ལྟ་བར་དུ་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ངོས་ནས་དགེ་བཤེས་ལགས་མཉམ་ཞུགས་གནང་པའི་རིང་དེ་ལ་ཐ་སྙད་ཕལ་ཆེར་6000ལྷག་ཅིག་གི་ང་ཚོ་གཏན་འབེབས་བྱུང་ཡོད་རེད། ཨ་ནི་འདི་ཆ་ཚང་ཅིག་ད་ལྟ་ང་ཚོ་ཚིག་མཛོད་ཅིག་གི་ནང་ལོགས་ལ་མར་བཏོན་ནས་ད་ལྟ་ང་ཚོ་དྲ་རྒྱ་ནང་ལོགས་ནས་ཕབ་ལེན་ཞུ་ཡ་འདུག་ཅིག་ནས་དགེ་བཤེས་ལགས་དཔེ་མཛད་རྗེས་ཆེན་པོ་རེད། ལྷག་དོན་དགེ་བཤེས་དགྲ་འདུལ་ལགས་ནི་ཁྱོན་ཡོངས་ནས་མཁྱེན་ཡོན་ཆེ་བ་ཡོད་པའི་དཔེ་མཚོན་ཙམ་ཞུས་ན། ཨེ་མོ་རི་བོད་དང་ཚན་རིག་ལས་གཞི་ཐོག་ནས་རྒྱ་གར་ནང་གི་གདན་ས་སོགས་ནང་ཚན་རིག་པ་གོ་སྒྲིག་ཞུས་ཏེ་སློབ་ཁྲིད་གནང་མཁན་ཚོས་གསུང་སྒྱུར་གནང་བའི་སྐབས་དཀའ་ཚེགས་མེད་པར་ཚན་རིག་གི་ཐ་སྙད་དང་ནང་དོན་ཐོག་ལ་གོ་དོན་རྟོགས་བདེ་བ་བྱུང་ཡོད་པ་ནི་ཚན་རིག་པ་དང་ཚན་རིག་སློབ་གཉེར་བྱེད་མཁན་དགེ་འདུན་པ་སོགས་ལ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞིར་ལེགས་སྐྱེས་ཆེན་པོ་ཕུལ་ཡོད་པ་རེད་འདུག། ད་ནང་བཞིན་ཕ་གི་ས་གནས་ས་ཐོག་ལ་ཕེབས་ནས་ཚན་རིག་སློབ་ཁྲིད་བྱེད་པའི་སྐབས་སུ་ང་ནི་གསུང་སྒྱུར་གནང་ཡག་གི་ཞབས་ཞུ་ཆེན་པོ་བསྒྲུབས་ཡོད་རེད། 2010ནས་བྱས་ནས་2013བར་དུ་ཕ་གི་ས་རཱ་བོད་ཀྱི་མཐོ་སློབ་ལ་ཨ་ནི་དབྱར་ཁ་ནམ་ཡིན་ལ་ང་ཚོས་ཚན་རིག་ཟབ་སྦྱོང་ཕུལ་ཡོད་རེད། དེའི་སྐབས་སུ་ཨ་ནི་དགེ་བཤེས་ལགས་ཕ་གིར་ཕེབས་ནས་ཨ་ནི་གསུང་སྒྱུར་གནང་ཡ་དང་། ཨ་ནི་2014ནས་བྱས་ནས་2019བར་དུ་ཨ་ནི་གདན་ས་སེ་འབྲས་དགའ་གསུམ་ལ་ཨ་ནི་གཙོ་བོ་ཨ་མི་རི་ཀ་ནས་མཐོ་རིམ་སློབ་གྲྭའི་ཚན་རིག་དགེ་རྒན་དེ་ཚོ་ང་ཚོ་ཕར་ཆེད་མངགས་གདན་འདྲེན་ཞུས་ནས་ཅིག་ས་གནས་གསུམ་ནང་ལོགས་ལ་ཨ་ནི་ཚན་རིག་གི་ཟབ་སྦྱོང་དེ་ཚོ་ཕུལ་ཡོད་རེད། དེའི་སྐབས་སུ་ཡང་དགེ་བཤེས་དགྲ་འདུལ་ལགས་ཕ་གི་གཙོ་བོ་འབྲས་སྤུངས་བློ་གསལ་གླིང་ལ་ཕེབས་ནས་ཅིག་འཛིན་གྲྭ་གསུང་སྒྱུར་ཞུ་ཡ་དང་། ད་ལྟ་ང་ཚོ་ཚན་རིག་ལས་རིམ་ལ་དགེ་བཤེས་ལགས་ཀྱི་མཛད་རྗེས་ཧ་ལས་ཀྱི་ཆེན་པོ་བྱུང་ཡོད་རེད། དགེ་བཤེས་ལགས་ཆ་བཞག་པ་ཡིན་ན་ནང་དོན་རིག་པ་སྤྱི་དང་ནི་ལྷག་པར་དུ་ད་མཚན་ཉིད་ཀྱི་དང་རིགས་ལམ་གྱི་འགྲོ་སྟངས་དེ་གཏིང་ཕྱིན་པ་ཅིག་གི་ཡོད་པ་སོང་ཙང་ཕར་དགེ་འདུན་པ་ཚོ་ལ་ཚན་རིག་བསྒྱུར་བའི་སྐབས་སུ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་པ། ཨ་ནི་དགེ་བཤེས་ལགས་ཀྱིས་བསྒྱུར་བའི་སྐབས་སུ་ད་ཅིག་གི་རྒྱབ་ལྗོངས་དེ་ཆ་ཚང་ཡོད་པ་བྱས། ཨ་ནི་སློབ་མ་ཚོས་ཅིག་དགོངས་པ་བཞེས་སྟངས་རེད། ཨ་ནི་སློབ་མ་ཚོས་ཀྱི་དགེ་རྒན་གྱིས་གསུངས་བཞག་པ་དེ་སློབ་མ་ལ་བསྒྱུར་བའི་སྐབས་སུ་ཡིན་ནའི་འདྲ། ཡང་སློབ་མས་ཡར་དགེ་རྒན་ལ་དྲི་བ་ཞུས་པའི་སྐབས་སུ་ཡིན་ནའི་འདྲ། དེ་ཚོ་ཚང་མ་བསྒྱུར་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། བྱས་ཙང་ད་ད་ལྟའི་ཆ་ལ་ང་ཚོའི་དགེ་བཤེས་ལགས་ཀྱི་ད་ག་རེ་ཟེར་དགོས་རེད། མཛད་རྗེས་དེའང་ཨ་ནི་འདིའི་ཤུགས་རྐྱེན་མ་སོང་ན་ག་ཚོད་ཐེབས་ཡོད་པ་དེ་ང་ཚོ་ད་ཅིག་གི་ཐག་ཉེ་པོ་ སོང་ཙང་ཕལ་ཆེར་ཚོད་དཔག་མ་ཐུབ་པ་ཅིག་གི་ཡོང་གི་རེད། ཡིན་ན་ཡང་ད་ལོ་མང་པོའི་རྗེས་ལ་ལོ་10་20་རྗེས་ལ་གདན་ས་གྲྭ་ཚང་ཁག་ནང་ལོགས་ལ་ཨ་ནི་ཚན་རིག་གི་ད་ལྟ་སློབ་གཉེར་དེ་དངོས་གནས་ཤིག་ཡག་པོ་ཅིག་ཚུགས་ཡ་ཅིག་དང་། འདིའི་ཐོག་ནས་ང་རང་ཚོའི་སྤྱི་ཚོགས་རེད། ད་ག་ནང་བཞིན་ཨ་ནི་འཛམ་བུ་གླིང་སྤྱི་ལ་ཚན་རིག་སློབ་གཉེར་ཨ་ནི་གནང་བ། དགེ་འདུན་པ་དང་བཙུན་མ་ཚོས་ཚན་རིག་སློབ་གཉེར་གནང་བ་ལ་བརྟེན་ནས་ང་ཚོ་འགྲོ་བ་མི་སྤྱི་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡས་ཀྱི་ར་དུས་ཚོད་ཅིག་ཨ་ནི་ཤར་བའི་སྐབས་སུ་ཏན་ཏན་ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་རེད། ད་ག་ནང་བཞིན་ཨ་ནི་དགེ་བཤེས་དགྲ་འདུལ་ལགས་ཀྱིས་ཕྱག་ལས་གནང་ཡ་དེ་ཚོ་གི་ད་ཤུགས་རྐྱེན་མ་སོང་ནས་ཆེ་ཆུང་ཚོད་ཆེན་པོ་ཐེབས་ཡོད་པ་དེ་དེའི་སྐབས་སུ་ད་ང་ཚོ་ར་སྤྲོད་ཐུབ་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལྷག་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་སིའི་ཤེས་ཡོན་སློབ་གསོའི་སློབ་དེབ་རྣམས་བཟོ་མཁན་ལ་༧གོང་ས་མཆོག་གིས་བཀའ་མངགས་མཛད་ཡུལ་ནང་ནས་གཅིག་ཡིན་ཞིང་། ད་ཆ་སིའི་ཤེས་ཡོན་གྱི་སློབ་གཞི་དེ་འཛམ་གླིང་གི་སློབ་གྲྭ་ཁག་ནང་སློབ་ཁྲིད་བྱེད་བཞིན་ཡོད་པར་བརྟེན་ནས། དམིགས་བསལ་དགེ་བཤེས་དགྲ་འདུལ་ལགས་ཀྱིས་ལས་གཞི་དེའི་ཐོག་ལ་མཛད་རྗེས་ཆེན་པོ་བཞག་གནང་ཡོད་པ་ངོ་སྤྲོད་གནང་བྱུང་། ཨ་ནི་གལ་ཆེ་བ་གཅིག་དེ་ད་ལྟ་སིའི་ཤེས་ཡོན་སློབ་གསོ། སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ། མདོར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ཨ་ནི་གཅིག་གི་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་ཚོ་ལ་ཕར་ཁྲིད་ཡ་ལ་ཨ་ནི་བསླབ་གཞི་ཨ་ནི་བཟོ་དགོས་ཡ་དང་སློབ་དེབ་བཟོ་དགོས་ཡ་འོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དགེ་བཤེས་ལྷག་རྡོར་ལགས་དང་དགེ་བཤེས་བློ་བཟང་ལགས་དགེ་བཤེས་དགྲ་འདུལ་ལགས་ཁོ་རང་ཚོ་གསུམ་ལ་ཆེད་མངགས་སྐྱབས་མགོན་རིན་པོ་ཆེ་གིས་བཀའ་མངགས་དུ་ཨ་ནི་གནང་བ། ཨ་ནི་དེའི་ཐོག་ལ་ཁོ་རང་ཚོ་གིས་ཕྱག་ལས་གནང་ནས་ད་ལྟའི་ཆ་ལ་ད་སིའི་ཤེས་ཡོན་སློབ་གསོའི་གི་བསླབ་གཞི་ཆ་ཚང་ལེགས་པར་གྲུབ་པ་དང་། ད་ལྟའི་ཆ་ལ་ད་འཛམ་བུ་གླིང་རྒྱལ་ཁབ་ཨ་ནི་40་ཞེ་གྲངས་ནང་ལོགས་ལ་སློབ་གྲྭ་མང་པོ་ཞིག་གི་ནང་ལ་དེ་ཚོ་བསླབ་གཞི་ཨ་ནི་ལག་ལེན་བསྟར་ཡ་ཅིག་ཆགས་ཐུབ་པ་བྱུང་ཡོད་རེད། ཐོག་མའི་ད་བསླབ་གཞི་ག་འདྲ་ཅིག་བཟོ་དགོས་ཀྱི་ཡོད་མེད་དང་། འདིའི་ལས་རིམ་འདི་གི་སྒྲོམ་གཞི་ག་འདྲ་བཏིང་དགོས་ཀྱི་ཡོད་མེད། རྒྱབ་ཀྱི་ཨ་ནི་ལྟ་གྲུབ་ནང་སོང་ན་ག་འདྲ་ཅིག་ཨ་ནི་བཙུགས་དགོས་ཀྱི་ཡོད་མེད། དེའི་ཐོག་ལ་དགེ་བཤེས་དགྲ་འདུལ་ལགས་ཀྱིས་ཐོག་མ་ནས་འདི་ནང་ལོགས་ལ་ཨ་ནི་གཅིག་གི་མཉམ་ཞུགས་གནང་ཡ་དང་། འདི་བྱས་ནས་དགེ་བཤེས་ལགས་ཀྱི་ད་མཛད་རྗེས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་ལ། དགེ་བཤེས་དགྲ་འདུལ་ལགས་ནི་ཐུགས་གཤིས་བཟང་པོ་དང་སྤྲོ་སྣང་ངང་བཞུགས་མཁན་ཞིག་ཡིན་ཞིང་། ཕྱག་ལས་ཇི་འདྲ་གནང་ཡང་ཁྲལ་སླ་བཅོས་མ་ཡིན་པར་སྤུས་དག་པོ་གནང་མཁན་ཞིག་དང་། བོད་ཀྱི་ནང་དོན་རིག་པ་དང་རིགས་ལམ། རིག་གནས་དང་སྙན་ངག་བརྡ་སྤྲོད་རིག་པ་ཙམ་མ་ཡིན་པར་ནུབ་ཕྱོགས་པའི་ལྟ་གྲུབ་དང་སེམས་ཁམས་རིག་པ། དབྱིན་ཡིག་སོགས་མཁྱེན་རྒྱ་ཆེན་པོ་ཡིན་པ་ལྟར། ཨེ་མི་རི་ནང་གི་དུས་རྒྱུན་གྱི་ཉིན་རེའི་ཕྱག་ལས་ཙམ་མ་ཡིན་པར་དུས་ཁོམ་ཡོད་ཚད་ལ་ནང་ཆོས་སློབ་ཁྲིད་གནང་རྒྱུའི་མཛད་བྲེལ་ཆེ་བའི་ཐོག་སྒོམ་སྒྲུབ་སློབ་ཁྲིད་དང་དཔེ་དེབ་རྩོམ་སྒྲིག་དཔེ་དེབ་ཡིག་སྒྱུར་ཞུ་རྒྱུ་ལ་སོགས་པའི་ཕྱག་ལས་ཧ་ཅང་གི་རྒྱ་ཆེན་པོ་གནང་མཁན་ཞིག་ཡིན་པ་རེད་འདུག། ནི་སྤྱིར་བཏང་ད་དགེ་བཤེས་ལགས་ཁོ་རང་ཐུགས་གཤིས་བྱས་ན་ཐུགས་གཤིས་འཇམ་པོ་ཞེ་པོ་ཅིག་རེད། ཨ་ནི་ཐུགས་ཆུང་ཆུང་རེད། ཨ་ནི་ཆོབ་ཚ་པོ་ཞེ་པོ་ཡོད་རེད། དེ་ཡིན་ཙང་ང་ཚོ་ད་ལྟ་ལས་ཁུངས་ནང་ལོགས་ལ་ང་རང་ཚོའི་གི་ལས་བྱེད་ཚོ་རེད། ཨ་ནི་ད་ག་ནང་བཞིན་ལས་ཁུངས་མ་ལག་གཞན་པ་ཚོའི་ལས་བྱེད་ཚོས་དགེ་བཤེས་ལགས་ལ་དཔེ་དགའ་པོ་བྱེད་ས་ཅིག་རེད། ཕྱག་ལས་ཀྱི་ཆ་ལ་དགེ་བཤེས་ལགས་སྤུས་དག་པོ་ཞེ་པོ་ཅིག་གནང་དགོས་མཁན་ཅིག་རེད། ཨིན་ཇིའི་སྐད་ནང་ལ་པར་ཕེག་ཤོ་ནི་སི་ཊི་དེ་འདྲའི་ཅིག་གི་ཕྱག་ལས་དེ་སྤུས་ཀ་དག་པོ་ཞེ་པོ་ཅིག་གནང་དགོས་མཁན་ཅིག་བྱས། དགེ་བཤེས་ལགས་ཁོ་རང་ནི་མཁྱེན་པ་རྒྱ་ཆེན་པོ་རེད་བ། ཅིག་གི་ང་ཚོ་ནང་དོན་རིག་པ་ཐོག་ལ་དེ་ཡིན་དང་ཡིན། ཨ་ནི་བོད་པའི་གི་ད་རིག་གནས་སྐད་ཡིག་དང་སྙན་ངག་སུམ་རྟགས་དེ་ཚོ་ཞེ་པོ་ཅིག་ཡག་པོ་རེད། ཨ་ནི་འདི་ག་ལ་ཨིན་ཇིའི་ཚད་མཐོ་པོ་ཞེ་པོ་བྱས། ཨ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་དང་ཨ་ནི་ཅིག་སེམས་ཁམས་རིག་པ་སྐོར་དེ་ཚོ་ལ་མཁྱེན་པ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་པ་སོང་ཙང་ད་རྦད་དེ་ཡོན་ཏན་གྱི་ད་གོང་བུ་བཟོ་འདྲ་བྱས་ནས། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་བསྒྱུར་གནང་པའི་ཕྱག་དེབ་དེ་ཚོ་ཡིན་ན་སྡེབ་སྦྱོར་དཔེ་ཡག་པོ། སྡེབ་སྦྱོར་སྙན་པོ། སྤྱིར་བཏང་དགེ་བཤེས་ལགས་ཁོ་རང་ཕྱག་ལས་ཨ་ནི་སྤུས་དག་པོ་ཞེ་པོ་གནང་དགོས་མཁན་རེད་ཤག་ཨ་ནི་ད་ལྟ་ཨེ་མོ་རི་དེ་ལ་ད་ང་ཚོ་ཆུ་ཚོད་9་པ་ནས་བྱས་ནས་ད་ཅིག་5་པའི་བར་གྱི་ཕྱག་ལས་ཡོད་རེད། འདིའི་སྒང་ལ་ཨ་ནི་དགེ་བཤེས་ལགས་ཁོ་རང་ཡང་སྐུ་སྒེར་གྱི་ཐོག་ནས་ཕྱག་ལས་མང་པོ་ཞིག་ནང་ལོགས་ལ་མཉམ་ཞུགས་གནང་ནས་ཕྱག་དེབ་དང་ཨ་ནི་ཕྱག་དེབ་བསྒྱུར་ཡ་རེད། ཕྱག་དེབ་རྩོམ་སྒྲིག་ཞུ་ཡ་ལ་སོགས་པ་དེ་འདྲའི་ཕྱག་ལས་དཔེ་རྒྱ་ཆེན་པོ་ཅིག་གནང་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་བསམ་བློ་བཏང་པ་ཡིན་ན་ཡང་དགེ་བཤེས་ལགས་ཀྱི་ད་ལྟ་ཅིག་གི་མཛད་རྗེས་དེ་ཧ་ལས་ཡ་གི་ཆེན་པོ་ཅིག་རེད་ལ། ཨ་ནི་རྩ་བའི་མི་འཛམ་བུ་གླིང་སྤྱིའི་བདེ་ཐབས་སྒང་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་སཱི་ཤེས་ཡོན་སློབ་གསོའི་ཐོག་ནས་བསླབ་གཞི་བཟོ་ཡ་ལ་ད་ཅིག་མཐུན་འགྱུར་གནང་བཞག་པ་དེའི་ཐོག་ནས་རེད། དེ་ནང་ཆོས་སློབ་ཁྲིད་བྱེད་ཡ་ཅིག་ཚོགས་འདུ་དང་དེ་འདྲ་ལ་མཉམ་ཞུགས་གནང་ཡ་དེ་འདྲས་ཀྱི་བརྒྱུད་ནས་ཡང་དཔེ་མཛད་རྗེས་དེ་ཨ་ནི་རྒྱ་ཆེན་པོ་ཅིག་ཨ་ནི་ཆགས་ཀྱི་ཡོད་རེད། དེ་ནས་གཅིག་དེ་ད་ལྟ་2010་ནས་བྱས་ནས་2022་བར་དུ་དེ་ཨེ་ཊ་ལན་ཊ་ལ་བཞུགས་པའི་རིང་དེ་ལ་ཨེ་ཊ་ལན་ཊ་ལ་ཡོད་པའི་འབྲས་སྤུངས་བློ་གསལ་གླིང་གི་ཆོས་ཚོགས་དེའི་སློབ་ཁྲིད་གནང་མཁན་ཨ་ནི་རྒན་པ་དུ་ཆགས་ནས་ཨ་ནི་2010་ནས་བྱས་ནས་2022་བར་དུ་ལམ་ལོ་12་རིང་ག་ལ་དེ་ལ་བདུན་ཕྲག་ཆ་ཅིག་ཨ་ནི་གཅིག་ཕྱག་དཔེ་ཁྲིད་གནང་ཡ་དང་གཅིག་སློབ་མ་ནང་ལོགས་ལ་སྒོམ་རྒྱག་སྟངས་ཁྲིད་ཡ་ལ་སོགས་པ་འོ་དེ་འདྲ་བྱས་ནས་དགེ་བཤེས་ལགས་སློབ་མ་མང་པོ་བྱུང་རེད། ཨ་ནི་སློབ་མ་དེ་ཚོ་ཁ་སང་ད་དགེ་བཤེས་ལགས་ད་ཅིག་གར་སོང་མེད་པ་གྱུར་པ་ནས་བཟུང་སྟེ་ད་ཐུགས་འཚབ་གནང་མཁན་དང་སེམས་ཁྲལ་གནང་མཁན་ད་དཔེ་མང་པོ་རེད། དགེ་བཤེས་ལགས་ཅིག་སློབ་མ་མང་པོ་ཞེ་པོ་ཅིག་རེད། ཨ་ནི་དེ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྐད་ཅིག་གི་དགའ་པོ་བྱེད་ས་ཅིག་དང་ཨ་ནི་གུས་བརྩི་བྱེད་ས་ཅིག་ཏུ་ཆགས་བསྡད་ཡོད་རེད་ལ། དགུང་གྲངས་64་ལ་ཕེབས་པའི་དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ནི། ཉེ་ཆར་ཕྱི་ཟླ་11་པའི་ཚེས་8་ཉིན་ཨ་རིའི་མངའ་སྡེ་ཝ་ཤིང་ཏོན་གྱི་ས་གནས་ནིའུ་ཕོར་ཞེས་པ་ནས་གར་སོང་མེད་པར་གྱུར་ནས་ཟླ་བ་གཉིས་ཙམ་ཕྱིན་པའི་རྗེས་ས་གནས་ཕེན་ཨོ་རེ་ལི་ཡི་ཤེས་རབ་ཉེན་རྟོག་ལས་ཁང་གིས། དགེ་བཤེས་དགྲ་འདུལ་རྣམ་རྒྱལ་ལགས་ཀྱིས་ནང་ཆོས་སློབ་ཁྲིད་གནང་ཡུལ་གྱི་ཆོས་ཚོགས་ཆགས་ཡུལ་གྱི་ས་གནས་ཉེ་འཁོར་དུ་གནས་སྡོད་བྱེད་མཁན་གྲོང་མིས་རྫིང་བུའི་ཁ་ནས་ཕུང་པོ་ཞིག་མཐོང་བའི་གནས་ཚུལ་སྙན་སེང་ཞུས་པ་དང་། ཕུང་པོའི་སྟེང་གི་གྱོན་གོས་རྣམས་ལ་ལྟོས་ཚེ་ཉེ་ཆར་གར་སོང་མེད་པའི་དགེ་འདུན་པས་ཉིན་མོ་དེར་གོན་པའི་གྱོན་གོས་འགྲེལ་བརྗོད་བྱས་པ་དང་གཅིག་མཚུངས་ཡིན་ལུགས་གསར་འགོད་གསལ་བསྒྲགས་ནང་བཀོད་ཡོད་པར་བརྟེན། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ས་གནས་ཉེན་རྟོག་པར་གནས་ཚུལ་དེའི་ཐད་བཀའ་འདྲི་ཞུ་ཐབས་བྱས་ཀྱང་ཁ་པར་ལེན་མཁན་མེད་པ་རེད། ཐེངས་འདིའི་གཞོན་སྐྱེས་དང་སློབ་གསོའི་ལེ་ཚན་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་དུ། གཞི་རིམ་སྤྱི་ཚོགས་ཁྲོད་གཞོན་སྐྱེས་ཀྱི་བོད་དོན་ལས་འགུལ་སྤེལ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ནོར་བདེ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་དང་ལྷན་དུ་གཞི་རིམ་སྤྱི་ཚོགས་ཁྲོད་གཞོན་སྐྱེས་ཀྱི་བོད་དོན་ལས་འགུལ་སྤེལ་ཕྱོགས་ཐོག་གླེང་མོལ་ཞུ་རྒྱུ་ཡིན། བཀྲ་ཤིས་དར་རྒྱས་ལགས། ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོའི་ངོས་ནས་འདི་དག་ང་ལ་གོ་སྐབས་གནང་བ་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་གསན་གཟིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། བཀྲ་ཤིས་དར་རྒྱས་ལགས། བཀྲ་ཤིས་དར་རྒྱས་ལགས། ཕྱི་ལོ་1999་ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་རེད། དེ་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་ཐོན་བྱུང་བའི་རྗེས་རྒྱ་གར་དུ་མཐོ་སློབ་འགྲིམས་ནས་ད་ལྟའི་ཆར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱི་འགན་འཁུར་གནང་བཞིན་པ་རེད། ཨ་ནི་དར་རྒྱས་ལགས་ད་ལྟ་གནས་མཆོག་རྡོ་རྗེ་གདན་ནས་ང་ཚོ་ལ་བཀའ་མོལ་ཞུ་བཞིན་པ་རེད། ཨ་ནི་དར་རྒྱས་ལགས། གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་གསུང་ཆོས་གནང་པའི་སྐབས་རྣམ་པ་ཚོས་ད་རེས་སྤྱི་ཚོགས་ཞབས་ཞུ་དང་འབྲེལ་ནས་དོན་དག་ཆེ་ཤོས་འདྲ་བོ་ག་རེ་བསྒྲུབས་ཡོད་ན། ལགས་འོ། སྤྱིར་བཏང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་རེད། ད་ག་ནང་བཞིན་ཨ་ནི་དུས་འཁོར་དབང་ཆེན་དེ་འདྲའི་སྐབས་སུ་ཨ་ནི་1980་ཟིན་ནས་ཨ་ནི་འགོ་བཙུགས་ཀྱི་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུ་གི་དང་བླངས་ལས་འགུལ་ཅིག་བརྩམས་ཀྱི་ཡོད་རེད། ཨ་ནི་མུ་མཐུད་བྱས་ད་ལྟའི་ཆ་ལ་ཨ་ནི་ཅིག་ད་ལན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་2023་གྱི་ཟླ་གཞུག་དང་ཨ་ནི་24་གི་ཟླ་འགོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་སྩལ་བའི་སྐབས་སུ་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་ང་ཚོའི་དེ་རིང་དངོས་སུ་ང་ཚོའི་ལས་རིམ་དེ་ད་གྲུབ་བྱས་ཨ་ནི་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་སྔ་ཅིག་གནས་མཆོག་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་རེད། ད་ག་ནང་བཞིན་གསུང་ཆོས་ཆེ་ཁག་སྐབས་སུ་ཨ་ནི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མྱོང་ཡོད་ལ། ཨ་ནི་ཡང་འགན་འཁྱེར་མྱོང་ཡོད། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་དམིགས་བསལ་གྱི་ཨ་ནི་ད་ལན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རྐང་གཙོ་བོ་འགན་དེ་ཨ་ནི་ད་ལྟ་ང་རང་ཚོགས་གཞོན་ཡིན་པའི་ཆ་ནས་ངས་འཁྱེར་བསྡད་ཡོད། ད་ག་ནང་བཞིན་ང་ལ་རྒྱུན་ལས་ང་ཚོའི་ཟུང་དྲུང་ཚེ་རིང་ཆོས་འཕེལ་ལགས་དང་སྤྱི་ཚོགས་ཞབས་ཞུ་འགན་འཛིན་བྱམས་པ་ཐུབ་བསྟན་ལགས། ང་ཚོ་གསུམ་གྱིས་ཨ་ནི་འགན་འཁྱེར་བྱས། སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལན་སྤྱི་ཚོགས་ཞབས་ཞུ་དེ་ཡིན་པས་ནས་ཅིག་མི་མང་ལ་ཞབས་ཕྱི་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་མི་མང་ལ་དཀའ་ངལ་དཀའ་སྡུག་ག་འདྲས་ཅིག་འཕྲད་པ་ཡིན་ན་ཅིག་དང་བླངས་རང་གིས་ཞབས་ཕྱི་ཞུ་དུས་ཙམ་པ་སོ་སོ་ཡིན་ནས་ད་ལན་སྤྱི་ཚོགས་ཞབས་ཞུ་དེ་ག་ལ་གང་འཚམ་ཅིག་འདོད་བློ་ཁེངས་པ་ཅིག་བྱུང་སོང་ལགས། ད་ལྟ་བར་དུ་ཨ་ནི་ཁྱེད་རང་གིས་བོད་དོན་ལས་འགུལ་དང་སྤྱི་ཚོགས་ཞབས་ཞུ་མང་པོ་ཞིག་གནང་ཡོད་རེད་བ། ད་རེས་བརྩིས་པའི་དེའི་ནང་ལོགས་ནས་ད་བར་ཁྱེད་རང་ལ་ཨ་ནི་བློ་བབ་དང་ད་དེ་དགའ་ཤོས་འདྲ་བོ་སྤོབས་པ་སྐྱེ་བ་དེ་འདྲས་ཡོད་ན། གྲུབ་འབྲས་དེ་འདྲས་ཡོད་ན་ཨ་ནི་དེ་དཔེ་ཅིག་བཞག་ནས་ཅིག་གསུང་རོགས་གནང་དང་། ལགས་འོང་། ད་སྤྱིར་བཏང་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་དམིགས་ཡུལ་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་དེ་ཡང་ཡོད་རེད། ཡིན་པས་ནས་སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཅིག་གཞོན་ལྷན་ཚོགས་སྒྲིག་འཛུགས་ལ་ཐོག་མར་འཛུལ་བ་ནས་བྱས་བྱས་ད་ད་ལྟ་བར་ཅིག་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ལོ་10་བརྒལ་འགྲོ་གི་ཡོད་རེད་ཡ། 10་ལྷག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཅིག་ད་ཅིག་ང་རང་ཚོ་གི་འཐབ་རྩོད་ལབ་ཡ་དེ་སོ་སོ་འདྲ་བོ་ཅིག་ཆ་མཚོན་བསམ་བློ་བཏང་ཕྱོགས་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་ཆབ་ ཆབ་སྲིད་ཀྱི་དཀའ་ངལ་འཕྲད་བསྡད་ཆོག་གི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ཅིག་ཉི་མ་གཅིག་ལ་ང་རང་ཚོ་དེ་སྐད་འབོད་ཤུགས་ཆེན་པོ་ཅིག་བརྒྱབ། ད་ནང་བཞིན་དུ་བ་ལས་འགུལ་ཤུགས་ཆེན་པོ་ཅིག་བརྒྱབ་རྗེས་ཨ་ནི་འདོད་པ་ཁེངས་ཐུབ་ཡག་གི་དེ་ཁག་པོ་རེད་བསམ་གྱི་ཡོད། སོ་སོ་ནམ་རྒྱུན་ནས་སོ་སོ་འགན་མ་འཁྱེར་བའི་སྐབས་སུ་ནི་སོ་སོ་མཉམ་ཞུགས་བྱེད་དུས་ནས་སོ་སོ་དེ་འདྲའི་བསམ་བསྡད་ཀྱི་ཡོད་ལ། ཨ་ནི་ཅིག་དངོས་སུ་ཆབ་སྲིད་ལས་འགུལ་གྱི་འགན་འཁྱེར་རྗེས་དེ་འདྲའི་ཨ་ནི་ཅིག་མི་ཚོགས་མང་མི་མང་བསྡུ་སྒྲིག་བྱེད་པའི་སྐབས་སུ་སོ་སོས་ད་ག་རང་མི་མང་ལ་ཞུ་བསྡད་ཀྱི་ཡོད་ར། ཅིག་ང་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་དེ་དེ་རིང་དེ་སྐད་འབོད་ཅིག་བརྒྱབ། ད་ནང་བཞིན་གཞུང་ཚབ་ཁང་མདུན་ལ་ཅིག་མཆོང་བྱས་ཅིག་སང་ཉིན་འབྲས་བུ་ཐོན་བསྡད་ཡ་དེ་ཁག་པོ་རེད་ཟེར་ནས། ང་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་དེ་མི་ཐོག་དང་མི་ཐོག་ཅིག་ཕར་ཅིག་དཀའ་ངལ་ཅིག་འཕྲད་བསྡད་དུས་ཙམ་པ་ནི་ཅིག་ཁོ་ཉི་མ་གཅིག་ནང་ལོགས་ལ་ལས་འགུལ་སྤེལ་རྒྱུ་འགྲུབ་བསྡད་ཡ་དེ་ཁག་པོ་ཡིན་དུས་ཙམ་པ། གང་ལྟར་ད་ལྟ་བར་དུ་སོ་སོ་རང་ཉིད་འདྲ་ཅིག་ཆ་མཚོན་པ་ནི་གང་ལྟར་ལས་འགུལ་གང་འདྲ་ཅིག་སྤེལ་བས་ནས་ཅིག་འདོད་པ་ཁེངས་སོང་ལབ་ཡ་དེ་གའི་དམིགས་བསལ་གང་ཡང་མེད། ཡིན་པས་ནས། ལས་འགུལ་སྤེལ་དགོས་ཡ་དེ་ང་རང་ཚོ་ལས་འགན་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་བོད་ནང་ལོགས་ལ་གཞིས་ལུས་བོད་མི་ཚོ་གི་རེ་བ་བཅས་བསྐྱོན་བསྡད་དགོས་རེད། བཙན་བྱོལ་ནང་ལོགས་ཀྱི་བོད་མི་ཚོ་ལ། ད་ནང་བཞིན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཁྲོད་ཅིག་ཆ་མཚོན་པ་ཡིན་ན་བོད་ནང་ལོགས་ནས་རེ་བ་བརྒྱབ་ས་གི་སྒྲིག་འཛུགས་ཅིག་ཆགས་བསྡད་དུས་ཙམ་པ་ང་ཚོའི་ངོས་ནས་གང་ལྟར་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཞིག་བྱས་པས་ནས་གཙོ་བོ་ཅིག་བོད་གཞིས་ལུས་བོད་མི་ཚོ་སེམས་ལ་བཞག་བྱས་ཨ་ནི་ཅིག་ལས་འགུལ་དེ་འདྲ་སྤེལ་བསྡད་ཀྱི་ཡོད། མ་འོངས་པའི་ལ་མུ་མཐུད་ཅིག་གང་ལྟར་སྤེལ་ཡ་ལ་སོ་སོའི་ངོས་ནས་ནི་འདུན་པ་ཆེན་པོ་ཡོད་ལ། ད་ནང་བཞིན་སོ་སོའི་ངོས་ནས་ད་སྤྱི་ཚོགས་ཞབས་ཞུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཅིག་ད་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དེ་སྔ་ནས་ཅིག་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་མ་འཛུལ་སྔོན་ནས་སོ་སོ་སྤྱིར་བཏང་ཅིག་གཞན་ཕན་སྒྲུབ་ཡ་དེ་ལ་ཏིས་འདོད་མོས་ཡོད་རྒྱུ་ཅིག་ཆགས་བསྡད་ཡོད། ག་དུས་ནས་ཅིག་གཞན་ལ་རོགས་པ་བྱེད་ཡ་དེ་སོ་སོ་དགའ་བོ་འདྲ་ཅིག་ཡོད། དེ་དང་མཉམ་དུ་དེ་སྔ་ང་ད་ང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་2016ནས་དབུས་རྒྱུན་ལས་ཡང་ལོ་གསུམ་ཅིག་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་རེད། དེའི་ཤུལ་ལ་ཡང་ལོ་གསུམ་སྟོང་པ་འགྲོ་བསྡད་རེད་བ། ཡིན་པས་ནས་སྟོང་པ་ད་དབུས་རྒྱུན་ལས་མ་རེད་དེ། ཡིན་ནའི་སོ་སོའི་ངོས་ནས་ཅིག་ནམ་རྒྱུན་ནས་ད་ཆབ་སྲིད་ལས་འགུལ་ནང་ལོགས་མཉམ་ཞུགས་བྱས་རེད། ད་ནང་བཞིན་སྤྱི་ཚོགས་ཞབས་ཞུ་སོ་སོའི་སོ་སོ་གི་འཇོན་ཚོད་དཔག་ཚོད་ཅིག་བྱས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཅིག་རྒྱ་ནག་གི་ནད་ཡམས་དེ་གི་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་དེ་དུས་ཅིག་ད་ཟུར་བཀག་ཅིག་ཀོ་རན་ཊིན་སེན་ཊར་ཅིག་བཙུགས་པ་རེད། དེའི་ནང་ལོགས་ནས་གཙོ་བོ་ཅིག་དེའི་སྐབས་ཀྱི་དབུས་རྒྱུན་ཁོ་རང་རྣམ་པ་ཚོ་གིས་ཡང་ཅིག་ང་ལ་རེ་བ་བརྒྱབ་པ་ནང་བཞིན་དེ་འགན་ཅིག་འཁྱེར་རོགས་བྱེད་ལབ་སོང་བ། སོ་སོ་གིས་ཡིན་དང་ཡིན་ལབ་བྱས་གང་ལྟར་དེ་ནད་མནར་དེ་ལ་སོ་སོའི་ངོས་ནས་ཞེད་སྣང་མེད་པའི་ཐོག་ནས་ནི་ཅིག་མི་མང་པོ་ཅིག་ལ་ཕན་ཐོགས་ཐུབ་པ་ཅིག་བྱུང་སོང་། ད་ནང་བཞིན་དེ་དང་མཉམ་དུ་སོ་སོ་སྒེར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གང་ལྟར་མི་ཕལ་ཆེར་30་40ཅིག་ལ་དེའི་དུས་ཚོད་དེ་ལ་ཅིག་རོགས་པ་བྱེད་ཐུབ་པ་ཅིག་བྱུང་འདུག་གཙོ་བོ་ད་ང་རང་གི་གྲོགས་པོ་གྲོགས་མོ་ཁ་ཤས་ཅིག་ཡོད། ཁོང་རྣམ་པ་ཚོ་འདྲ་བོ་ཅིག་ཡིན་ན་སོ་སོ་ལ་ཅིག་ཡིད་ཆེས་ཅིག་བྱས་རྗེས་ཅིག་ང་ལ་ལས་ཀ་དེ་འདྲས་ཅིག་བསྐུར་དུས་ཙམ་པ་ངས་ཁོ་རང་ཚོའི་ཡིད་ཆེས་ཞུས་པ་ནང་བཞིན་ནི་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁོང་ཚོ་གི་ཅིག་རེ་བ་རྒྱབ་སྐྱོར་དེ་ངས་བསྒྲུབས་ཡོད་བསམ་གྱི་འདུག་ར། ཨ་ནི་དར་རྒྱས་ལགས་ད་ལྟ་གོང་དུ་གསུངས་སོང་། ཨ་ནི་སྒེར་ངོས་ནས་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཕྱོགས་དང་ཨ་ནི་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་གསུངས་སོང་ར། ཨ་ནི་བོད་དོན་ལས་འགུལ་སྤེལ་དུས་དང་སྤྱི་ཚོགས་ཞབས་ཞུ་སྒྲུབ་པའི་དུས་ཚོད་ལ་ཁྱེད་རང་ལ་དཀའ་ངལ་ཆེ་ཤོས་འདི་འདྲས་ག་རེ་འཕྲད་ཡོད་ན། ལགས་འོང་། སྤྱིར་བཏང་ད་དེ་སྒེར་གྱི་ལས་འགུལ་ལབ་དགོས་ར། སྒེར་གྱི་སྤྱི་ཚོགས་ཞབས་ཞུ་ཞུ་བའི་སྐབས་སུ་དཀའ་ངལ་ཆེ་ཤོས་འདྲ་བོ་དེ་མི་ཁ་ཤས་ཅིག་གིས་ད་ཅིག་དེང་སང་ཁོ་སྤྱི་ཚོགས་ཁོ་དེ་འདྲས་རེད་བ། ག་རེ་ཞུ་དགོས་རེད། མི་ཕར་ཕྱོགས་ཅིག་གིས་ལས་ཀ་ག་ཚད་ཡག་པོ་བྱས་ནས་གང་ལྟར་ཁོ་ལྡོག་ཕྱོགས་ཡིན་དུས་ཙམ་པ་མི་དེ་ལ་ཡང་སྐྱོན་ཅིག་རང་བཞིན་མཐོང་གི་ཡོད་ར། ད་སྐྱོན་ཡོད་ནའི་འདྲ་མེད་ནའི་འདྲ་གང་ལྟར་སོ་སོའི་ངོས་ནས་ད་གཙང་མ་གཙང་རྐྱང་བྱེད་ཀྱི་ཡོད་རེད། དེ་ནས་ཡང་མི་ཁ་ཤས་ཅིག་གིས་ག་ལབ་རེད། ཁོ་འདི་ཡང་ལས་ཀ་དེ་འདྲ་བྱས་རྗེས་ཁོ་རང་ཁེ་བཟང་ཟ་གི་འདུག་ལབ་ཡ་འདྲ་བོ་ད་འདྲ་མང་པོ་ཅིག་ལབ་མཁན་འདྲ་བྱུང་སོང་ཡ། ཡིན་པས་ནས་ང་འདྲ་བོ་ཅིག་ཡིན་ན་ཨ་ནི་སོ་སོ་གི་ད་སྤྱི་ཚོགས་ཞབས་ཞུ་ལབ་དགོས་ར། མི་དངོས་གནས་དཀའ་ངལ་འཕྲད་བསྡད་ཆོག་ཨ་ནི་ཁུ་ཁུ་སིག་སིག་ལ་ལྷག་བསྡད་ཆོག་དེ་ཚོ་འདྲ་བོ་ཅིག་ཡིན་པས་ན་ཁོ་རང་ཚོ་གི་ངས་ག་རེ་བྱེད་ཆོག་དེ་ཁོ་རང་ཚོ་ལ་ཨ་ནི་པར་དགོས་ཡོད་ད་ཨ་ནི་མིང་དགོས་ཡོད་རྩ་བ་ཉིད་ནས་ཞུ་གི་མེད་ཡ། སོ་སོའི་ངོས་ནས་འོ་ད་ཁོ་རང་ལ་རོགས་པ་ག་རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་གང་ལྟར་ཁོ་རང་རང་ལ་ངའི་ངོས་ནས་རང་ལ་དེ་གམ་ཅིག་བྱེད་ཐུབ་ས་རེད། དེ་ལས་ལྷག་གང་ཡང་མེད། ང་ལ་པར་མི་དགོས་མིང་མི་དགོས་ལབ་ནས་དྲང་པོ་བྱས་ནས་དེ་འདྲས་བྱས་བསྡད་ཆོག་མང་པོ་ཅིག་ཡོད་ར། ད་ནང་བཞིན་ཨ་ནི་ཅིག་ཀོ་རོ་ན་སྐབས་སུ་མི་གཅིག་ལ་ད་ཁང་གླ་ཟླ་བ་ཕལ་ཆེར་དྲུག་བདུན་ཅིག་ཁང་གླ་སྤྲད་མ་ཐུབ་པ་བྱས། ཨ་ནི་ཁང་བདག་གིས་ཨ་ནི་ཁོ་རང་མར་ཕུད་ཀྱི་ཡིན་ལབ་ནས་གང་ལྟར་དེ་འདྲས་ཅིག་དཀའ་ངལ་འཕྲད་བསྡད་པའི་སྐབས་སུ། ཨ་ནི་ཆུ་ཚོད་ཁ་ཤས་ཅིག་ནང་ལོགས་ལ་ཟླ་བ་དྲུག་གི་ཁང་གླ་ངས་སྤྲད་རོགས་བྱས་ཡིན་ཡ། ག་ཅི་ལབ་ན་དེ་ང་རང་སྒེར་གྱི་ཅིག་ཞུ་འཇོན་བྱ་ཆོག་ད་དེ་མེད། ཡིན་ནའི་ང་རང་གི་ཡང་གྲོགས་པོ་གྲོགས་མོ་ཁ་ཤས་ཅིག་ཡོད་ཆོས་ཅིག་ཡོད་རེད། ཁོ་རང་ཚོ་ལ་ལབ་ཅིག་དངོས་གནས་དེ་འདྲའི་དཀའ་ངལ་འཕྲད་བསྡད་ཆོས་ཅིག་འདུག་ཡིན་པས་ནས་ངའི་ངོས་ནས་ཁོ་རང་ཁྱོད་རང་ཚོ་ལ་ ཨ་ནི་ཅིག་ཁོ་རང་ལ་དངུལ་དེ་འདྲས་ཅིག་རག་སོང་ལབ་ཡ་གི་ཅིག་ཡི་གེ་ཅིག་མ་གཏོགས་ཅིག་གི་པར་བཏང་གི་མེད། བི་ཌིའོ་བཏང་གི་མེད་ལབ་བྱས། ང་འདྲ་བོ་ཡིན་ན་དྲང་པོ་བཤད་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་གི་ད་སོ་སོ་སྒེར་གྱི་མི་ལ་ག་ཚོད་རོགས་པ་བྱས་པ་ཡིན་ན་ཁོ་རང་ཚོ་གི་ད་ངའི་བྱེད་ཕྱོགས་དེ་ཁོ་རང་ད་བྱེད་ས་དེ་ཁོ་ཚོས་ཧ་གོ་གི་ཡོད་རེད་ཡ། དེ་མ་གཏོགས་ཅིག་གི་ཡང་ཅིག་མི་མང་ནང་ལོགས་ལ་ངས་འདི་བྱེད་ཀྱི་ཡོད་པ་དང་འདི་བྱེད་ཕྱོགས་དེ་ང་ལ་སྟོན་བསྡད་ཡ་དམིགས་བསལ་གང་ཡང་མེད། ཡིན་པས་ནས་ངའི་བྱེད་ཕྱོགས་དེ་ཁོ་རང་ཚོ་ད་དོ་བདག་སོ་སོ་ལ་ངས་རོགས་པ་བྱེད་ཕྱོགས་དེ་ཁོ་རང་ཚོ་གི་མགོ་ཚོས་ཀྱི་རེད། ང་འདྲ་བོ་ཡིན་ན་དེ་པར་དང་བི་ཌིའོ་བྱས་དེ་འདྲའི་གི་གལ་པོ་ཅིག་གོ་མི་ཆོག་ཅིག་སྡེ་ཚན་གཅིག་ནང་ལ་ཆགས་བསྡད་ཀྱི་ཡོད། དེ་འཛིན་པ་ཅིག་དངོས་གནས་དེའི་སྐབས་སུ་མི་30་ལྷག་ཅིག་ལ་ད་ཅིག་ཟ་འབྲུ་རེད། ཁང་གླ་རེད། ཅིག་དངོས་སུ་དཀའ་ངལ་འཕྲད་བསྡད་ཆོག་དེ་ཚོ་ལ་རོགས་པ་དེ་འདྲ་ཅིག་བྱེད་ཐུབ་སོང་ལགས། ལགས། ད་གིན་ལ་འདི་བྱེད་དུས་ཁྱེད་རང་ད་ནད་ཡམས་ཁྱབ་པའི་དུས་ཚོད་སྐབས་སུ་ཨ་ནི་དེ་འདྲའི་རོགས་རམ་གནང་ཐུབ་རེད། ཨ་ནི་ཁྱེད་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རེད་རོ། ནི་བོད་དོན་ལས་འགུལ་སྤེལ་བ་གཅིག་དང་སྤྱི་ཚོགས་ཞབས་ཞུ་སྒྲུབ་ཡ་འདི་གཉིས་ཕར་ཚུར་གཅིག་ཕན་གཅིག་གྲོགས་ལ་ནི་ག་འདྲས་ཅིག་འབྲེལ་བ་བཟོ་གི་ཡོད་ན། འདི་ཁྱེད་རང་གི་འབྲེལ་བ་འདི་ག་འདྲས་རེད་ཅེས་ཟེར་གྱི་འདུག་བས། ལགས་འོང་། སྤྱིར་བཏང་ད་དེ་བོད་དོན་ལས་འགུལ་སྤེལ་ཡ་དང་སྤྱི་ཚོགས་ཞབས་ཞུ་འདི་ཁོ་རང་གཉིས་ཕན་ཚུན་གཅིག་ཕན་གཅིག་གྲོགས་ལ་ནི་གང་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ང་རང་ཚོ་གི་བོད་དོན་སྒང་ལ་ད་ལས་འགུལ་ག་འདྲས་ཅིག་སྤེལ་བ་ནས་སྤྱིར་བཏང་ང་རང་ཚོ་བོད་པ་གི་འཐབ་རྩོད་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞེ་དྲག་ཡོད་རེད། རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་དེ་དུས་ཙམ་པ་རྐང་གཙོ་བོ་དེ་ང་རང་ཚོ་གི་བོད་པའི་འཐབ་རྩོད་དེ་བོད་པའི་མི་རང་ལ་ཨ་ནི་འགན་ཅིག་འགན་དམིགས་བསལ་ཅིག་ཡོད་དུས་ཙམ་པ་ང་རང་ཚོ་འཐབ་རྩོད་དེ་ང་རང་ཚོ་མི་རང་གིས་བྱེད་དགོས་དུས་ཙམ་པ་ང་འདྲ་བོ་ཅིག་ཡིན་ན་གང་ལྟར་ང་རང་ཚོ་བོད་མི་སུ་འདྲ་ཅིག་ལ་དཀའ་ངལ་འཕྲད་པ་ཡིན་ནའི་གང་ལྟར་དེ་དཀའ་ངལ་འཕྲད་དེ་ཉིད་དེ་ལ་དཀའ་ངལ་ཅིག་སེལ་ཐུབ་པ་ཡིན་ན་རང་བཞིན་གྱིས་ཁོའི་གི་དཀའ་ངལ་ཁོ་རང་གི་དཀའ་ངལ་དེ་སེལ་ཚར་དུས་ཙམ་པ་ཨ་ནི་ཁོ་རང་གི་ཅིག་བསམ་བློ་ནང་ལོགས་ལ་བོད་པའི་འཐབ་རྩོད་ཀྱི་ལས་ཀ་བྱེད་ཡ་རེད། ད་ག་ནང་བཞིན་བོད་དོན་སྒང་ལ་ཅིག་བྱེད་ཐུབ་པའི་གི་རེ་བ་དེ་འདྲས་ཅིག་བརྒྱབ་བསྡད་ཡོད། དེ་ཡིན་དུས་ཙམ་པ་ང་འདྲ་ཡིན་ན་ད་གལ་སྲིད་ང་རང་ཚོ་བོད་པ་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་ན་ཁོ་རང་བཞིན་གྱི་འཐབ་རྩོད་ནང་ལོགས་ལ་བྱུང་གི་རེད་ལ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་གྱོང་གུད་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། སྤྱིར་བཏང་ང་རང་ཚོ་ལ་དེ་ད་ལྟ་ཅིག་ཕྱི་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱབ་སྐྱོར་གནང་གི་ཡོད་རེད། དེ་ཚོ་རྗེས་སུ་ཡི་རང་ཞུ་གི་ཡོད། དངོས་གནས་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་དཀའ་ངལ་ཅིག་ད་བོད་ལ་དེ་འདྲས་ཅིག་འཕྲད་པ་ཡིན་ན་ཡང་བོད་ཤུགས་ཆེན་པོ་ཅིག་དཀའ་ངལ་འཕྲད་བསྡད་པའི་དུས་ཚོད་འདི་ལ་དྲང་པོ་ཞུས་པ་ཡིན་ན་ལུང་པ་གཞན་པའི་ཅིག་ད་རྒྱབ་ལ་དོན་གྱི་རོགས་པ་བྱེད་ཐུབ་ཀྱི་རེད་བསམ་མེད་དེ་ང་ད་སོ་སོ་སྒེར་འདྲ་བོ་ཅིག་ཡིན་ན་ཏིས་དོགས་པ་ར་ཅིག་སླེབས་ཀྱི་ཡོད་ནམ་རྒྱུན་ནས། ཡིན་པས་ནས་དེ་ད་ང་རང་ཚོ་རྒྱབ་སྐྱོར་བྱེད་དེ་ཉིན་མང་པོ་ཡོད་རེད། ཅིག་དེ་ཚོ་མ་གལ་སྲིད་ད་ང་རང་ཚོ་བོད་དེ་ཅིག་རང་བཙན་གྱི་རྒྱལ་ཁབ་ཀྱི་ཐོག་ལ་ཅིག་དོ་བ་ལ་དམག་འཁྲུག་རེད། ད་ག་ནང་བཞིན་ད་དེ་འདྲས་ཅིག་བྱུང་བའི་སྐབས་སུ་ཨ་ནི་དངོས་སུ་ང་རང་ཚོ་རྒྱབ་ལ་དེ་ཡང་ལུང་པ་དེ་ཚོ་དོན་བྱས་ཅིག་དམག་རྒྱབ་ཡ་དང་ད་ག་ནང་བཞིན་ད་དེ་འདྲའི་ཐོག་ལ་ཅིག་ཁག་པོ་རེད་བསམ་གྱི་ཡོད། དེ་བྱེད་དགོས་ཡ་དེ་ང་རང་ཚོ་བོད་མི་ད་མི་རེ་ངོ་རེ་ལ་འགན་ཡོད་རེད་བསམ་གྱི་འདུག་དེ་ཚོ་ད་གཙོ་བོ་ད་ངས་ད་ལྟ་ཞུ་ཡ་དེ་འཐབ་རྩོད་དང་སྤྱི་ཚོགས་ཞབས་ཞུ་ལ་དེ་ཚང་མ་ཕར་ཚུར་གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་བརྩི་གི་ཡོད། མི་གང་ལྟར་སྤྱི་ཚོགས་ནང་ལོགས་ལ་མི་དཀའ་ངལ་འཕྲད་དེ་ཉིད་དེ་ལ་ང་རང་ཚོ་ངོས་ནས་ང་རང་ཚོ་རང་མི་ལ་ང་རང་ཚོ་རང་གི་མི་གིས་རོགས་པ་བྱས་ཏེ་གང་ལྟར་ཁོ་རང་གི་དཀའ་ངལ་དེ་སེལ་ཐུབ་པ་ཡིན་ན་མི་གང་ཟག་འདི་ཁོ་ཅིག་སྤྱི་ཚོགས་ང་རང་འཐབ་རྩོད་ནང་ལོགས་ལ་ཅིག་ཁོ་རང་ལ་བློ་སྤོབས་གསར་པ་ཅིག་དང་འཐབ་རྩོད་ཀྱི་རྒྱུན་སྐྱོང་ནང་ལོགས་ལ་ཁོ་རང་ཅིག་ཕྱག་ལས་གནང་ཐུབ་པའི་གི་རེ་བ་དེ་འདྲ་ཅིག་ཡོད་ལགས། ལགས། ད་ལྟ་ངས་བཀའ་མོལ་ཞུ་ཡུལ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་དར་རྒྱས་ལགས་རེད། དར་རྒྱས་ལགས་མུ་མཐུད་བཀའ་འདྲི་ཞུ་ཡས་ལ། ཁྱེད་རང་ལ་ད་སྤྱི་ཚོགས་ཞབས་ཞུ་སྒྲུབ་ཡ་དེ་ཀུན་སློང་ཞུ་རོགས། ཀུན་སློང་ཟེར་ནའི་རེད། སེམས་ཤུགས་དེ་ཐོག་མར་ག་འདྲའི་ར་ཅིག་བྱུང་ཡོད་ན། ལགས་འོ། ད་སྤྱིར་བཏང་ད་སོ་སོ་རོགས་ཀྱི་ཆ་མཚོན་པ་ཡིན་ན་བོད་ནས་སླེབས་ཆོག་ཅིག་རེད། སོ་སོ་ལས་དྲང་པོ་ཞུས་པ་ཡིན་ན་ཆུང་ངུའི་སྐབས་སུ་ནི་ཅིག་སློབ་གྲྭ་ནང་ལོགས་ནས་གུང་སེང་འགྲོ་ས་མེད་ཆོག་བྱས་ཅིག་གང་ཅིའི་ཐོག་ནས་དཀའ་ངལ་འཕྲད་མྱོང་ཆོག་གི་མི་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་སོ་སོ་ལ་ཅིག་སློབ་གྲྭ་སྐབས་སུ་ནས་ཅིག་དཀའ་ངལ་དེ་འདྲ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེའི་ཞོར་ལ་ཅིག་སོ་སོའི་ཕ་མ་འདྲ་བོ་ཡིན་ནའི་ད་ས་ཐག་རིང་པོ་རེད། བོད་དང་རྒྱ་གར་ལ་མཚོན་པ་དཔེ་དེ་འདྲས་བྱས་དེའི་སྒང་ལ་ཅིག་ཕ་མ་གིས་སོ་སོ་ལ་ཅིག་ཁ་ལོ་རེད། དངོས་གནས་ཕ་མའི་བརྩེ་བ་དེ་སོ་སོ་ལ་ཞུ་རག་མྱོང་མེད། ཡིན་པས་ནས་ད་ཕ་མ་ད་སོ་སོའི་ཕ་མ་གཉིས་ཀྱིས་ང་ལ་ནམ་རྒྱུན་ནས་ད་ཅིག་ད་སྔོན་མ་ཆུང་ཆུང་སྐབས་སུ་རེད། ད་ནང་བཞིན་སོ་སོ་དེ་བ་ལ་ཡར་སླེབས་བྱས་ཕྱིས་སུ་ང་ཕ་མ་མཉམ་དུ་ཐུག་ཡ་ཐེངས་མ་གཅིག་གོ་སྐབས་རག་དུས་ཙམ་པ་ཕ་མ་གཉིས་ཀྱིས་ད་གང་ལྟར་ཁྱོད་རང་ཆེན་པོ་ཆགས་ནས་སློབ་སྦྱོང་སྦྱངས་བྱས་གང་ལྟར་ཁྱོད་རང་སོ་སོའི་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་རོགས་བྱེད། གནོད་སྐྱེལ་ཡ་གི་ལས་ཀ་མ་བྱེད་རོགས་བྱེད་ལབ་ནས་དང་པོ་འདི་ལབ་སོང་། གཉིས་པ་དེ་ལ་སྤྱི་ཚོགས་ནང་ལོགས་ལ་མི་སུ་ལ་དཀའ་ངལ་འཕྲད་ནས་རོགས་པ་བྱེད་དགོས་ཡ་དེ་ད་སོ་སོའི་སློབ་སྦྱོང་ཅིག་ཤེས་བྱས་ནི་ དེ་གི་འབྲས་བུ་འདྲ་བོ་དེ་མི་གཞན་པ་ལ་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་མཁན་དེ་ལ་རོགས་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ག་ནང་བཞིན་ཨ་ནི་ཅིག་བོད་དོན་སྒང་ལ་ལས་ཀ་བྱེད་དགོས་ཡ་དེ་ཁྱོད་རང་ཨ་ནི་གལ་ཆེན་པོ་རེད་ལབ་འདི་ད་གཙོ་བོ་སོ་སོ་ལ་ཕ་མ་གཉིས་རང་ཡིན་ཡོད་དྲང་པོ་ཞུས་པས་ན། ཕ་མ་གཉིས་ཀྱི་བསླབ་བྱ་དེ་ད་ང་འདྲ་ཅིག་ཆ་མཚོན་པས་ན། ཕ་མ་ད་ལྟའི་ཆ་ལ་ཕ་མ་ཡོད་རེད། ཡིན་པས་ནས་ད་ཕ་མ་ལ་ཞབས་ཕྱི་སོ་སོའི་བུ་ཕྲུག་གི་ཕ་མ་ལ་ཞབས་ཕྱི་ཞུ་ཡ་དེ་ད་ང་ལ་ཚུར་ཞུ་ཐུབ་པའི་གི་ད་དེ་ལམ་ཁ་དེ་མེད་རེད། དེ་ཡིན་དུས་ཙམ་པ་ད་སོ་སོ་གི་ངོས་ནས་ཕ་མ་ལ་བཀའ་དྲིན་དྲིན་ལན་འཇལ་ཡ་དེ་ཕ་མའི་བསླབ་བྱ་རྒྱབ་སྐྱོར་དེ་སོ་སོའི་ངོས་ནས་སྒྲུབ་ཐུབ་པ་ཡིན་ན་ཨ་ནི་ཅིག་ཕ་མ་གཉིས་ཀྱི་ག་ལ་ཞུ་དགོས་རེད། ཕ་མ་གཉིས་ཀྱི་ད་ཕ་མའི་ཕྲུ་གུ་གི་ཕ་མ་ལ་དྲིན་ལན་གསོ་ཡ་དེ་ད་ཐབས་ལམ་ང་འགྲོ་ན་དེ་མ་གཏོགས་མེད་དུས་ཙམ་པ་ད་ངས་སོ་སོ་ཕྲུ་གུ་སོ་སོ་ཕ་མ་ལ་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་གི་དངོས་སུ་ད་ཅིག་རོགས་པ་བྱེད་མ་ཐུབ་པས་ནས་གང་ལྟར་ཕ་མ་གཉིས་ཀྱི་བཀའ་ལ་བརྩིས་བྱས་ཕ་མའི་བསླབ་བྱ་རྒྱབ་སྐྱོར་དེ་སོ་སོ་གིས་སྒྲུབ་ཐུབ་ན་ཨ་ནི་སོ་སོའི་ཕ་མ་ལ་ཕྲུ་གུ་གི་ཕ་མ་ལ་ཨ་ནི་དྲིན་ལན་འཇལ་ཡོད་བསམ་གྱི་ཡོད་ལགས། ནོ། དར་རྒྱས་ལགས་ཨ་ནི་ཁྱེད་རང་གིས་ཨ་ནི་བོད་དོན་ལས་འགུལ་སྤེལ་དུས་དང་སྤྱི་ཚོགས་ཞབས་ཞུ་ཞུ་དུས་ཙམ་པ་ད་ལྟ་གོང་དུ་གསུངས་སོང་ཁྱེད་རང་ཕ་མ་གཉིས་ཀྱི་ལ་དྲིན་ལན་གསོ་བ་གི་མཚོན་གྱི་ཡོད་ས། ཡིན་ནའི་ཁྱེད་རང་སྒེར་ཞིག་ལ་སྤྱི་ཚོགས་ཞབས་ཞུ་ཞུ་དུས་ཙམ་པ་སྒེར་ཞིག་ལ་ག་རེ་ཕན་གྱི་འདུག་གས། ག་རེ་སྒྲུབ་ཀྱི་འདུག་གས། ཁེ་ཕན་ག་རེ་འདུག་གས། ལགས་འོང་། སྤྱིར་བཏང་ཁེ་ཕན་ལབ་ན་དེ་ལ་ཅིག་དམིགས་བསལ་ཁེ་ཕན་གང་ཡང་ཡོད་མ་རེད། ནས་སོ་སོ་འགྲོ་ཡིན་ན་གལ་སྲིད་དེ་རིང་མི་གཅིག་ལ་རོགས་པ་བྱེད་ཐུབ་དུས་ཙམ་པ་སོ་སོ་དགོང་དག་སོ་སོའི་ནང་ལ་མར་ཉལ་དུས་ཙམ་པ་ད་དེ་རིང་ངའི་ངོས་ནས་མི་དེ་འདྲས་ཅིག་ལ་ཕན་ཅིག་ཐོགས་སོང་བ་བསམ་ཡས་ཀྱི་ཀུན་སློང་གཙང་མ་ཅིག་སླེབས་ཀྱི་འདུག་ར། དྲང་པོ་ཞུས་པ་ཡིན་ན་ཅིག་ནམ་རྒྱུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཕན་གྱི་བཀའ་སློབ་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་སོ་སོའི་ངོས་ནས་མི་གཅིག་ལ་ཕན་ཅིག་ཐོགས་ཐུབ་ཡ་དང་སོ་སོའི་ངོས་ནས་མི་གཅིག་དཀའ་ངལ་འཕྲད་བསྡད་མཁན་དེ་ལ་དཀའ་ངལ་ཅིག་སེལ་ཐུབ་དུས་ཙམ་པ་སོ་སོ་ལ་ཏིག་དཀའ་ལས་རེད། ཅིག་སེམས་པ་དེ་གུ་ཡངས་པོ་ར་ཆགས་ཡ་འདྲ་བོ་ཅིག་དང་ཅིག་སོ་སོའི་སྤྱི་ཚོགས་ནང་ལ་ཅིག་བྱས་ཡིན་བསམ་པ་ར་ཅིག་དེ་འདྲའི་འདྲ་བོ་ཚོར་བ་ཅིག་སླེབས་ཀྱི་འདུག་ལགས། ལགས། ཁྱེད་རང་གཞོན་སྐྱེས་ཅིག་ཡིན་པ་ཆ་ནས་བོད་མིའི་འཐབ་རྩོད་ནང་གལ་ཆེ་ཤོས་དེ་ག་རེ་ངོས་འཛིན་ཞུ་གི་ཡོད། འགའ་ཤས་ལབ་ན་ད་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་དེ་གལ་ཆེ་ཤོས་རེད་གསུང་གི་ཡོད་རེད། ཡང་ཁ་ཤས་ཀྱིས་ཐད་ཀར་རྒྱ་ནག་ལ་སྐད་འབོད་བརྒྱབ་ངོ་རྒོལ་བྱས། ད་གིན་གོང་དུ་གསུངས་སོང་ཁྱེད་རང་གིས་སྐད་འབོད་ཉི་མ་ཞིག་བརྒྱབ་ནས་ཨ་ནི་དེའི་རྗེས་ལ་ཉི་མ་དེ་ལ་ཚར་བ་དེ་འདྲས་མ་རེད། མཇུག་སྐྱོང་བྱེད་དགོས་རེད། དེ་ཟེར་དུས་ཙམ་པ་ཁྱེད་རང་གིས་བོད་ཀྱི་འཐབ་རྩོད་དེའི་ནང་ལོགས་ལ་ང་ཚོས་བདག་སྐྱོང་བྱེད་དགོས་ཡ་ད། དེ་འདྲའི་གཙོ་བོ་དེ་ག་རེ་ངོས་འཛིན་གྱི་ཡོད་ན། ལགས་འོང་། སྤྱིར་བཏང་ད་ལྟ་ད་ཅིག་མ་འོངས་བོད་དེ་ད་ཇི་སྲིད་དུ་བོད་དེ་རང་བཙན་མ་ཐོབ་བར་དུ་དེ་སྲིད་དུ་དེ་ཅིག་ང་རང་ཚོ་ངོས་ནས་ཅིག་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། སྤྱིར་བཏང་ད་ལྟ་ད་ཅིག་ཁོ་སྐད་ཡིག་དང་རིག་གཞུང་དང་ནང་བཞིན་ཅིག་བོད་པའི་ཆོས་དང་རིག་གཞུང་དེ་ཚོ་ཆ་ཚང་ཅིག་གལ་ཆེན་པོ་བརྩི་གི་ཡོད། ཨ་ནི་དེའི་ནང་ལོགས་ནས་བོད་པའི་འཐབ་རྩོད་དེ་གལ་ཆེན་པོ་དཔེ་བརྩི་གི་ཡོད། ང་འདྲ་བོ་ཅིག་ཆ་མཚོན་པ་ན་སྤྱི་ཡོངས་ཀྱི་ཆ་ཚང་ཅིག་གལ་ཆེན་པོ་ཅིག་མཐོང་གི་འདུག་ར། དེའི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་དེ་སོ་སོ་འདྲ་བོ་ཅིག་ཆ་མཚོན་པ་ན་གང་ལྟར་འཐབ་རྩོད་བྱེད་དགོས་ཡ་དེ་གལ་ཆེ་ཤོས་ཅིག་མཐོང་གི་འདུག་ཡ། ཨ་ནི་ད་འཐབ་རྩོད་བྱེད་དགོས་དུས་ཙམ་པ་འཐབ་རྩོད་བྱེད་ཡ་ལ་ལམ་ཁ་མང་པོ་ཡོད་རེད། ཁ་ཤས་ཀྱིས་ཅིག་སོ་སོའི་སློབ་སྦྱོང་རང་ཐོག་ནས་ཅིག་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་འབུར་ཐོན་ཐུབ་པའི་འདི་ཡོད་རེད། ད་ནང་བཞིན་ཁ་ཤས་འདྲ་བོ་ཅིག་ཆ་མཚོན་པ་ན་ཅིག་སློབ་སྦྱོང་གི་འདི་གོ་སྐབས་མ་རག་འཇོག་མི་ཡིན་པས་ནས་གང་ལྟར་ང་རང་ཚོ་གི་རིག་གཞུང་གོམས་གཤིས་ད་ནང་བཞིན་སེམས་པ་བཟང་པོ་བྱེད་དགོས་ཡ་ད་གང་ལྟར་དེ་འདྲའི་ཆ་ཚང་ཅིག་གལ་ཆེན་པོ་ཅིག་ང་རང་ཡིན་ན་ཅིག་དངོས་སུ་དེ་གལ་ཆེ་ཡ་འདུག་དེ་གལ་ཆེ་ཡ་མི་འདུག་རེ་མེད་པ་བྱས། ཡིན་པས་ནས་ང་རང་ཚོ་གི་འཐབ་རྩོད་འདི་ཅིག་མི་ཐོག་ནས་མི་ཐོག་འགྲོ་དགོས་ཁེལ་བས་ནས་གང་ལྟར་གལ་སྲིད་ད་མི་ཐོག་རྒན་པ་ད་ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་གི་མི་ཐོག་རྒན་པ་འདི་མང་ཆེ་བ་ཅིག་ད་དགུང་ལོ་ཆེན་པོ་བྱས། མང་ཆེ་བ་ཅིག་ད་འདས་གྲོངས་འགྲོ་བསྡད་ཀྱི་ཡོད་རེད། ད་ནང་བཞིན་མི་ཐོག་རྒན་པའི་ད་ལྟ་བར་དུ་སྐུ་ངལ་བསྐྱོན་བཞག་ཆོག་དེ་མི་ཐོག་གཞོན་པ་ལ་མར་རྩིས་སྤྲོད་བརྩོན་ལེན་བྱེད་ཐུབ་པ་ཅིག་དང་། ད་ནང་བཞིན་མི་ཐོག་གཞོན་པ་གིས་ང་རང་ཚོ་གཞོན་སྐྱེས་ལ་སྤྲད་གཞུང་ད་ང་རང་ཚོ་ཅིག་ཆ་མཚོན་ན་མ་འོངས་པ་ལ་གལ་སྲིད་ཡང་ད་འདོད་པས་ད་ང་རང་ཚོ་གི་འཐབ་རྩོད་དེ་མུ་མཐུད་ཀྱི་དེ་གནས་སྟངས་དེ་འདྲའི་འདྲ་བོ་ཅིག་ཆ་མཚོན་མེད་ན་མ་འོངས་པ་ལ་སོ་སོའི་སྤུ་གུ་ནས་སྤུ་གུ་སྤུ་གུ་ནས་སྤུ་གུ་བྱས་ནས་མར་དེ་འདྲ་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ནང་བཞིན་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ། གལ་ཆེ་ཤོས་གཅིག་དེ་སོ་སོ་རོགས་ཅིག་ཆ་མཚོན་པ་ན་རྡོག་རྩ་གཅིག་སྒྲིལ་བྱས་བྱས། གང་ལྟར་ང་རང་ཚོ་ཆོལ་ཁ་གསུམ་སྐྱིད་ན་གཅིག་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ལབ་ཡ་ཅིག་ཡོད་རེད་བ། ད་ནང་བཞིན་དེ་འདྲའི་རོགས་ཅིག་བྱས་བྱས་གང་ལྟར་ང་རང་ཚོ་གི་རྩོད་དགོས་ཡ་དེ་ ཅིག་འཐབ་རྩོད་རང་སྒང་ལ་ཤུགས་རྒྱབ་བྱས་ཅིག་ཁྲ་ཁྲ་སིག་སིག་ལ་མགོ་མ་གཡེང་ཡ་བྱས། དམིགས་བསལ་གཞོན་སྐྱེས་དེ་ཚོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ད་ལྟའི་དུས་ཚོད་ལ་ཁྲ་ཁྲ་སིག་སིག་དང་ད་ནས་སྤྱི་ཚོགས་ཀྱི་འགྲོ་ལུགས་དང་སྤྱི་ཚོགས་ཀྱི་གནས་བབ་དང་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཚོ་ལ་མགོ་མ་གཡེང་བ་བྱས། ང་རང་སོ་སོའི་མི་རིགས་དེ་ད་ལྟ་བར་དུ་ད་ཅིག་དཀའ་ངལ་ནང་ལ་ཡོད་པ་དེ་སེམས་ལ་བཅངས་བྱས་ཤུགས་རྒྱག་དགོས་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ལགས། ལའོ། དར་རྒྱས་ལགས་ནི་ད་ལྟ་ང་ཚོ་མ་འོངས་པ་སྐོར་ཞུ་གི་ཡོད་དུས་ཙམ་པ་ཁྱེད་རང་གི་མ་འོངས་པའི་འཆར་གཞི་ག་རེ་ཡོད་ན། ཁྱེད་རང་སྒེར་གྱི་མི་ཚེའི་ནང་ལོགས་ལ། ལའོ། ད་ང་སོ་སོ་རང་ཅིག་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་ནི་ཅིག་ང་རང་ཚོ་འཐབ་རྩོད་དེ་གལ་ཆེ་ཤོས་ཅིག་ལ་བརྩི་བསྡད་ཀྱི་ཡོད། ད་མ་འོངས་པ་སོ་སོ་ད་མི་ཚེ་ད་མ་འོངས་པ་ལ་ཞུ་ར་ད་མི་ཚེ་ལྷག་མ་དེ་བས་ད་ང་རང་ཚོ་འཐབ་རྩོད་དེ་ལ་ཅིག་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་འདྲ་ཅིག་ཡོད། གང་ལྟར་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་དང་མ་སླེབས་ཀྱི་བར་དུ་དེ་སྲིད་དུ་ང་རང་ཚོས་ད་གང་ལྟར་ག་རེ་བྱེད་དགོས་ཡོད་པས་ནས་ང་འདྲ་པོ་ཅིག་ཆ་མཚོན་པ་ན་ཅིག་འཐབ་རྩོད་རང་སྒང་ལ་དམིགས་བྱས་བསམ་བློ་བཏང་ཡག་གི་མ་འོངས་པ་ལ་ད་རང་ཡིན་ལགས། དར་རྒྱས་ལགས་ཨ་ནི་ཁྱེད་རང་བོད་མི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ལས་འགན་ཆེ་ཤོས་དེ་ཁྱེད་རང་གིས་ག་རེ་བསམ་གྱི་འདུག་གས། ཨ་ནི་ད་ལྟ་ད་དེ་དྲི་བ་གཉིས་ཅིག་བསྡུས་ན། སྤྱི་ཚོགས་ཞབས་ཞུ་དང་བོད་དོན་ལས་འགུལ་ལ་ཨ་ནི་དོ་དབྱིངས་སླེབས་ཡ་ལ་བོད་ཀྱི་གཞོན་སྐྱེས་ཚོ་ལ་ཨ་ནི་བརྡ་ལན་འདྲ་བོ་དམིགས་བསལ་ག་རེ་ཡོད་ན། ལགས་འོང་། སྤྱིར་བཏང་ད་ལྟའི་ཆ་ལ་གཞོན་སྐྱེས་ད་ང་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་དེ་རིང་གི་སྤྱི་ཚོགས་ཞབས་ཞུ་དེའི་ནང་ལོགས་ལ་ཨ་ནི་དང་བླངས་60་ལྷག་ཅིག་ཆགས་བསྡད་ཀྱི་ཡོད། 60་ལྷག་དེའི་ནང་ལོགས་ལ་མང་ཆེ་ཅིག་གཞོན་སྐྱེས་མཐོ་སློབ་སྐྱོད་བཞིན་པ་རང་རེད། མཐོ་སློབ་སྐྱོད་བཞིན་པ་རང་ཡིན་དུས་ཙམ་པ་དེའི་ནང་ལོགས་ལ་སོ་སོ་ངོས་ནས་ཁྱེད་ད་ཅིག་ནམ་རྒྱུན་ང་རང་ཚོ་ཞལ་ལག་གི་བར་གསེང་འདྲ་བོ་དང་ད་ག་ནང་བཞིན་དེ་བ་ལ་དུས་ཚོད་སྟོང་པ་རག་དུས་ཙམ་པ་ང་ཚོ་ངོས་ནས་ཕན་ཚུན་བགྲོ་གླེང་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ག་ནང་བཞིན་དེ་སྔ་བོད་གཞོན་ལྷན་ཚོགས་ཀྱི་གོ་སྒྲིག་ཟབ་སྦྱོང་སྐབས་སུ་ཨ་ནི་ཡང་གོ་སྒྲིག་ཟབ་སྦྱོང་དེ་གི་འགན་འཁྱེར་མཁན་དེ་ང་རང་ཆགས་བསྡད་ཀྱི་ཡོད། ད་ལོ་རང་སྤྱི་ཟླ་6་པ་ནང་ལོགས་ལ་དེའི་ནང་ལོགས་ལ་ད་སོ་སོའི་བསམ་བློ་བཏང་དུས་ཙམ་པ། ད་ལྟའི་གཞོན་སྐྱེས་རྣམ་པ་ཚོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་ཅིག་གོ་སྒྲིག་ཟབ་སྦྱོང་ལ་བལྟ་བ་ཡིན་ན་ང་རང་ཚོ་གི་ད་མ་འོངས་པའི་གི་འགོ་ཁྲིད་ཅིག་སྐྱེད་སྲིང་བྱེད་ཡ་ལ་ག་འདྲ་བྱེད་དགོས་ཡོད་མེད་ད་ང་ཚོའི་ཕར་ཚུར་གྲོས་བསྡུར་མང་པོ་བྱས་རེད། བགྲོ་གླེང་མང་པོ་བྱས་རེད། ཅིག་གཞོན་སྐྱེས་ཀྱི་བསམ་བློ་ག་འདྲ་ཡོད་མེད་དེ་སོ་སོ་ཅིག་དཔྱད་པ་ར་ཅིག་བྱས་ཡིན། སྤྱིར་བཏང་སོ་སོ་འདྲ་པོ་ཅིག་ནས་ད་ལྟའི་ཆ་ལ་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ལས་གཞོན་པ། མཐོ་སློབ་ཐོན་ཚར་དང་ད་ག་ནང་བཞིན་མཐོ་སློབ་སྐྱོད་བཞིན་པ་དང་སློབ་གྲྭ་ཐོན་ཚར་བ་དེ་ཚོ་ལ་ད་དྲང་པོ་ཞུས་པ་ཡིན་ན་མཚམས་མཚམས་ང་འདྲ་པོ་ཅིག་ཡིན་ན་སེམས་འཚབ་འདྲ་པོ་ཏོག་ཙམ་ཅིག་སླེབས་ཀྱི་འདུག་གང་ཡིན་ཞུས་པ་ཡིན་ན་ཅིག་ད་དེང་སང་གི་མཐོ་སློབ་ནང་ལོགས་སྐྱོད་བཞིན་པ་དང་ད་ག་ནང་བཞིན་སློབ་གྲྭ་ཐོན་ཚར་བ་སློབ་གྲྭ་ཐོན་རྗེས་ནི་མཐོ་སློབ་ནང་ལོགས་ལ་ལོ་རིམ་དང་པོ་ཐེངས་གཉིས་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། ཅིག་ག་རེ་ཞུ་དགོས་ད་དྲང་པོ་ཞུ་མེད་ད་ཆ་ཚང་ད་མ་རེད། མང་ཆེ་ཅིག་ལ་ཅིག་བོད་དོན་གྱི་ཐོག་ལས་དམིགས་བསལ་ཅིག་དོ་སྣང་ཡང་མེད་པ་བྱས། གོ་རྟོགས་ཡང་མེད་པ་བྱས། ག་རེ་ཞུ་དགོས་རེད། དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་རེད། འདི་ད་གཙོ་བོ་དེ་ང་རང་འཐུས་ཤོར་དེ་ག་པར་ཁེལ་ཡིན་པ་ནས་ད་འདི་ང་ད་ལྟ་བསམ་བློ་བཏང་བསྡད་ཡོད། སོ་སོ་ཅིག་ཆ་མཚོན་པ་ཡིན་ན་དྲང་པོ་ཞུས་པ་ཡིན་ན་ཅིག་སློབ་གྲྭ་ཁག་འདྲ་པོ་ཅིག་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཅིག་སློབ་ཚན་ཅིག་ཡོད་ན་དཔེ་མི་སྲིད་གལ་ཆེན་པོ་ཅིག་ཧེ་ལོ། ཅིག་བོད་དེ་རང་བཙན་མེད་པ་དེ་ཆ་ཚང་ཅིག་ཧ་གོ་གི་ཡོད་རེད། ནས་ད་ཅིག་ག་འདྲས་ག་འདྲས་ཡིན་མིན་ད་སྔོན་མ་ག་རེ་ཡོད་པའི་དེ་ཚོ་ཤེས་ཡ་དེ་དཔེ་ཁག་པོ་འདུག་ད་ནང་བཞིན་ཁ་སང་ད་ལྟ་གོ་སྒྲིག་ཟབ་སྦྱོང་སྐབས་སུ་དེ་སྔ་2018་ལ་ཡང་གོ་སྒྲིག་ཟབ་སྦྱོང་ཅིག་ངས་སྤྲད་ཡིན། དེའི་སྐབས་སུ་ཡིན་ན་ཨ་ནི་དེའི་གི་སྐབས་སུ་མཐོ་སློབ་སྐྱོད་བཞིན་པའི་ཁོང་རྣམ་པ་ཚོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ག་ལ་གང་འཚམ་གྱི་ཅིག་དོ་སྣང་ཡོད་ཅོག་ད་ནང་བཞིན་བོད་དོན་སྒང་ལ་ག་ལ་གང་འཚམ་གོ་ཤེས་ཚུལ་གཉིས་དེ་འདྲས་འདུག་བསམ་པ། དེའི་སྐབས་སུ་སོ་སོ་འདྲ་པོ་ནས་སེམས་ཤུགས་དམིགས་བསལ་ཅིག་སླེབས་སོང་། ང་རང་ཚོ་ད་འདོད་པའི་ང་རང་ཚོ་གི་གཞོན་སྐྱེས་མཐོ་སློབ་ནང་ལ་སྐྱོད་བཞིན་མཁན་དང་སློབ་གྲྭ་ཐོན་ཡོད་མཁན་དེ་ཚོ་ཡིན་པས་ནས་འདུག་ད་བསམ་ཡ་ཅིག་ཡིན་པས་ནས་དེང་སང་གི་གང་ཞིག་ད་ག་པ་ལ་རེ་ཐུག་ཡོད་པས་ནས་འདི་ད་ལྟའི་ཆ་ལ་ང་ལ་གསལ་པོ་ཅིག་ཞུ་བསྡད་ཡ་གང་ཡང་མི་འདུག་ཡིན་ནའི་སོ་སོའི་ངོས་ནས་དཔྱད་པ་འདྲ་པོ་ཅིག་བྱས་བསྡད་ཀྱི་ཅིག་སོ་སོའི་གི་རྒྱལ་ཁབ་ཀྱི་མི་རིགས་ཀྱི་ད་ཀྱི་དཀའ་ངལ་དེ་གི་འགྲོ་ལུགས་འགྲོ་སྟངས་རེད། ཨ་ནི་མི་གཞན་ལ་ད་དྲང་པོ་ཤོད་པ་ཡིན་ན་མཐོ་སློབ་འདྲ་པོ་ཅིག་ཆ་མཚོན་ན་གོ་སྐབས་ཡག་ཤོས་ཅིག་རེད། མཐོ་སློབ་ནང་ལོགས་ལ་ཅིག་བོད་དོན་སྒང་ལ་དྲིལ་བསྒྲགས་བྱེད་ཡ་དེ་ཚོ་ཡིན་པས་ནས་ཆ་ཚང་ཞུ་གི་མིན། མང་ཆེ་ད་ཡག་པོ་ཡོད་རེད། དེ་ནས་ཡང་ཁ་ཤས་ལ་དེ་འདྲའི་ཅིག་མི་གཅིག་གིས་གལ་སྲིད་བོད་པ་དེ་སུ་རེད། བོད་དེ་ག་རེ་བྱས་ནས་ག་རེ་བྱས་རེད་ལབ་དྲི་བ་དེ་འདྲའི་ཅིག་སླེབས་ན་ལན་རྒྱག་ཐུབ་ཀྱི་ཨ་ཡོད་ན་བསམ་ཡས་དེ་གི་སེམས་འཚབ་ཅིག་སླེབས་སོང་། ད་ནང་བཞིན་ཅིག་སྤྱི་ཚོགས་ཞབས་ཞུ་བྱེད་པའི་སྐབས་སུ་ཅིག་དེ་བ་ལ་ད་ང་ཚོ་ལོ་ཅིག་གཞོན་ནུ་ལྷན་ཚོགས་འདྲ་པོ་ཅིག་ཆ་མཚོན་པ་ཡིན་ན་ ཉི་མའི་གུང་ལ་སྤྱི་ཚོགས་ཞབས་ཞུ་ཞུ་གི་ཡོད་རེད་དེ། ཡང་དགོང་དག་དེ་བ་ང་རང་ཚོ་ད་མི་མང་པོ་ཅིག་མཉམ་དུ་དེ་འཛོམས་དུས་ཙམ་པ་ཡང་བགྲོ་གླེང་འགྲོ་ཡོང་དེ་བྱེད་ཀྱི་ཡོད་རེད། དེ་དངོས་སུ་ཅིག་ཕོར་མ་ལི་ཊི་མེད་པ་བྱས་ཨིན་ཕོར་མལ་དེ་ཞི་ལ་ཆོས་གི་ཆོས་གི་ང་རང་ཚོ་གི་ཕར་ཚུར་གྲོས་བསྡུར་འགྲོ་བྱས་སྐད་ཆ་འགྲོ་བཤད་དེ་འདྲ་བྱེད་ཙམ་པ་ཁ་ཤས་ད་དཔེ་ག་ལོག་རེད། ད་ག་འདྲ་ཞུ་ད་སྐྱོ་བོ་འདུག་ལབ་ནས་མ་འགྲིག་དེ་འདྲ་འདུག་ཡ། དེ་འདྲ་ཡོད་དུས་ཙམ་པ་ད་ག་འདྲ་ཆགས་ཀྱི་ཡོད་ན་བསམ། ད་ལྟ་ང་ཚོའི་གི་ད་གཞོན་སྐྱེས་ནང་ལོགས་ལ་ཅིག་ཞུས་པ་ཡིན་ན་དེང་སང་གི་ཐོག་སློབ་གྲྭ་ཐོན་ཚར་དེ་དང་ང་ཚོའི་དཀྱིལ་མ་ལ་གེབ་ཆེན་པོ་ཅིག་ལྷག་བསྡད་ཡོད་རེད་ཅེས་ཚོར་གྱི་འདུག་ར། སྤྱིར་བཏང་གེབ་ཆེན་པོ་ལབ་དུས་ཙམ་པ་ག་རེ་ལབ་ན་བོད་འཐབ་རྩོད་ཀྱི་གེབ་དེ་དཔེ་ཆེན་པོ་ཅིག་ཆགས་བསྡད་ཤག་གལ་སྲིད་འཐབ་རྩོད་ཀྱི་གེབ་དེ་དེ་འདྲའི་ཆེན་པོ་ཅིག་ཆགས་པ་ཡིན་ན་མ་འོངས་པ་གི་འཐབ་རྩོད་ཀྱི་མཇུག་སྐྱོང་བྱེད་ལ་ཁག་པོ་ཡོང་ས་རེད་བསམ་ཡས་ཀྱི་བསམ་བློ་དེ་འདྲ་ཅིག་འཁོར་གྱི་འདུག་ལགས། ལགས། ཨ་ནི་དར་རྒྱས་ལགས། ད་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ར། ད་གིན་གོང་དུ་ཁྱེད་རང་གིས་གསུངས་སོང་། ད་ང་ཚོ་བཙན་བྱོལ་ནང་ཡོད་དུས་ཙམ་པ་ཁྱེད་རང་ཡིན་ན་འགོ་ཁྲིད་ཅིག་རེད། དེ་མ་ཚད་པའི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ཨ་ནི་ཞལ་མཇལ་ཡིན་ནའི་རེད། གོ་སྐབས་བཟང་པོ་ཆ་ཚང་ཐོབ་ཡོད་རེད་ར། ཨ་ནི་ད་བོད་ནང་ལོགས་ལ་བོད་མི་གཞོན་སྐྱེས་མང་པོ་ཡོད་རེད་བ། དེ་ཚོ་ལ་གོ་སྐབས་ཡོད་མ་རེད། རང་དབང་ཡོད་མ་རེད། ཨ་ནི་ཁོང་ཚོ་ལ་བརྡ་ལན་ཡིན་ནའི་རེད། ད་གལ་སྲིད་དེ་འདྲའི་གསན་མཁན་བྱུང་ཡོད་ན་བོད་ནང་ལོགས་ལ་དེ་འདྲའི་ཉན་ཐུབ་ཀྱི་ཡོད་ན། ང་ཚོའི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་འདི་ཉན་ཐུབ་ཡོད་ན་ཁོང་ཚོ་ལ་བརྡ་ལན་ག་རེ་ཕུལ་ཡ་ཡོད་པས། འདི་གཅིག་གསུང་རོགས་གནང་དང་། ལགས་འོང་། སྤྱིར་བཏང་ད་ལྟ་བོད་ནང་ལོགས་ལ་ཨ་ནི་རང་དབང་ཡོད་མ་རེད། ད་ནང་བཞིན་ཨ་ནི་འདི་ང་རང་ཚོ་རླུང་འཕྲིན་འདི་ཉན་ཐུབ་མཁན་ཡོད་མ་རེད་ཞུ་ཐུབ་ཀྱི་མ་རེད། ཡོད་སྲིད་པ་རེད། ཡིན་པས་ནས་ད་ཁོང་རྣམ་པ་ཚོ་ལ་གཙོ་བོ་ད་ཞུ་ཡ་དེ་བཙན་བྱོལ་ནང་ལོགས་ལ་ཡོད་པའི་ཨ་ནི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་བོད་ནང་ལོགས་ཀྱི་གཞོན་སྐྱེས་རེད། ད་ནང་བཞིན་ལས་རིམ་འདི་གསན་མཁན་ཡོངས་ལ་ཨ་ནི་སེམས་ཁྲལ་མ་བྱེད་རོགས་གྱིས། ང་ཚོས་ནམ་ཞག་རྒྱུན་དུ་ནས་བོད་ནང་ལོགས་ལ་གཞིས་ལུས་བོད་མི་ཚོ་སེམས་གཏིང་ལ་བཞག་བྱས་ལས་ཀ་བྱེད་ཀྱི་ཡོད། བོད་དོན་འཐབ་རྩོད་ཡིན་པའི་ནས་འདྲ་འདུག་ད་ནང་བཞིན་སྤྱི་ཚོགས་ཞབས་ཕྱི་ཡིན་པའི་ནས་གང་ལྟར་ཅིག་ཁ་ལོ་རེད། ནམ་ཞག་རྒྱུན་དུ་ནས་བོད་ནང་ལོགས་ལ་གཞིས་ལུས་བོད་མི་ཚོ་སེམས་ནང་ལ་བཞག་བྱས་ལས་ཀ་བྱེད་ཀྱི་ཡོད། ད་ནང་བཞིན་ཅིག་བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ཚོ་གི་ད་ལྟའི་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁོང་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། དེ་སྔ་ང་ཚོ་མང་པོ་ཅིག་ཐུག་ཚར་བ་རེད། ད་ནང་བཞིན་གཞོན་ལྷན་ཚོགས་སྒྲིག་འཛུགས་འདི་ཅིག་བོད་ནང་ལོགས་ལ་ཡོད་ཆོག་གཞོན་སྐྱེས་མང་ཆེ་ཅིག་གིས་མགོ་ཚོས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གི་མིང་དེ་དཔེ་དམག་མི་སེར་པོ་འམ་ཡང་ན་ད་ལྟ་གཞོན་ནུ་ཚོགས་པ་ལབ་ཀྱི་རེད། གང་ལྟར་བཙན་བྱོལ་ནང་ལོགས་ལ་རྣམ་པ་ཚོ་ལ་ག་དུས་ཡིན་ནའི་སེམས་གཏིང་ལ་བཞག་གི་ཡོད་ལ། ད་ག་ནང་བཞིན་རྣམ་པ་ཚོ་གི་ཡིད་ཆེས་དང་རེ་བ་བཅོལ་བ་ནང་བཞིན་ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྩལ་བའི་སྐབས་སུ་གང་ལྟར་སོ་སོ་རང་ཉིད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཐོག་མར་སྨོན་ལམ་བརྒྱབ་པའི་དེ་བས་གཞིས་ལུས་བོད་མི་ཚོ་གི་ནི་རེ་བ་དང་ཡིད་ཆེས་དེ་གང་མགྱོགས་འགྲུབ་པ་དང་། ད་ནང་བཞིན་གཞིས་བྱེས་མཉམ་འཛོམས་གང་ནས་མྱུར་དུ་འགྲུབ་པའི་གི་སྨོན་ལམ་ནམ་ཞག་རྒྱུན་དུ་ནས་བརྒྱབ་བསྡད་ཀྱི་ཡོད། ཨ་ནི་ཅིག་བོད་ནང་ལོགས་ལ་གི་ད་ལྟའི་ཆ་ལ་རྣམ་པ་ཚོའི་ངོས་ལ་ཅིག་སྡུག་བསྔལ་དང་མནར་གཅོད་དང་ད་ནང་བཞིན་རང་དབང་མེད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་དེ། ཅིག་ཉིན་གཅིག་ལ་ཨ་ནི་ང་རང་ཚོ་ཚང་མ་ལོ་མཉམ་འཛོམས་ཡོང་གི་རེད་ལ། ད་ནང་བཞིན་ཅིག་གཞིས་བྱེས་མཉམ་འཛོམས་ཡོང་གི་རེད། ཨ་ནི་སྐལ་བཟང་གི་ཉི་མ་ཅིག་ཤར་གི་རེད། དེ་བར་དུ་ཨ་ནི་ཚང་མ་ལོ་ལ་ཅིག་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས་ཞུ་གི་ཡིན་ལགས། ལགས་སོ། དར་རྒྱས་ལགས། ཐེངས་འདིའི་ན་གཞོན་དང་སློབ་ཕྲུག་གི་ལེ་ཚན་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། ལགས་སོ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། བཀྲ་ཤིས་དར་རྒྱས་ལགས་ནི་ཕྱི་ལོ་1999ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་རེད། དེ་ནས་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་པ་མཐར་སོན་པའི་རྗེས་ད་ལྟའི་ཆར་ཨ་ནི་ཁོ་རང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གནང་བཞིན་པ་རེད། རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་འདི་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད།